དེ་ཚོ་ད་དེ་རིང་ང་ཚོ་དེ་རྒན་ལགས་ཀྱིས་སློབ་ཚན་གང་ཁྲིད་པ་དེ་ཚོ་ཚང་མ་སྒྲ་འཇུག་ཞུས་བཞག་དགོས་ཟེར་བ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་དེ་རིང་ཕ་གིའི་ངོ་དེབ་བརྒྱུད་ནས་དེ་ཐད་གཏོང་དེ་དེ་རིང་དུས་བྱས་ནས་བཏང་ཐུབ་མ་སོང་། དེ་རིང་ང་ཚོ་སང་ཉིན་རིམ་པས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར། དེ་འདྲས་ཅིག་ཞུ་ཡ་བྱས། དེ་ནས་ད་ང་ཚོ་ད་ལྟའི་དུས་ཚོད་དེར་འདི་འདྲས་ཅིག་ད་གོ་སྒྲིག་ཞུ་དགོས་ཡ་གི་ཐོག་མ་དམིགས་ཡུལ་གྱི་སྐོར་དེ་ཅིག་སྙིང་བསྡུས་ཅིག་ཞུས་ན་དྲན་སོང་། དེ་ནས་རྒན་ལགས་ཀྱིས་ངོ་སྤྲོད་ཞུ་ཡ་བྱས། ད་ང་ཚོས་རྣམ་པ་ཚོ་མཁྱེན་གསལ་རེད། ད་དེ་རིང་སང་ཉིན་ང་ཚོས་དུས་རྒྱུན་དུ་གི་འཛིན་གྲྭ་འཚོགས་ཡ་དང་། ཨ་ནི་རྒྱུན་གཏན་ནས་ང་ཚོས་ག་རེ་ཟེར་རེད། ཡང་ལས་ཀ་མང་པོ་ཅིག་ཡོད་རེད། དེ་ཚོ་དེ་མེད་པ་བྱས། ཨ་ནི་དུས་ཚོད་ཁོམ་པ་མང་པོ་ཅིག་ང་ཚོ་ཚང་མར་ཡོད་བསྡད་པ་རེད་བ། ཡིན་དུས་ད་ང་ཚོས་འདི་འདྲའི་འདྲ་བོ་ཅིག་གི་སྐད་ཡིག་སྦྱང་ཡ་གི་གོ་སྐབས་ཅིག་གོ་སྒྲིག་འདྲ་ཅིག་བྱེད་ཐུབ་ན་དཔེ་མི་སྲིད་པའི་ཕན་ཐོགས་ཡོད་ས་རེད་དྲན་གྱི་འདུག་དུས་ཚོད་མང་པོ་ཅིག་ཆུད་ཟོས་སུ་མ་འགྲོ་བ་བྱས། ཨ་ནི་སོ་སོའི་སྐད་ཡིག་དེ་ཚོ་ཡང་རྦད་དེ་ཁོ་རང་ཉི་མ་10་རིང་ལ་སྦྱངས་བཞག་དེ་རྦད་དེ་ཅིག་གོ་རིམ་ལྡན་པ་འདྲ་ཅིག་ཡག་པོ་འདྲ་ཅིག་ཡོང་ས་རེད་དྲན་སོང་། ཡང་ནམ་རྒྱུན་ང་ཚོ་སྐད་ཡིག་སྦྱང་ཡ་དེ་གོ་སྐབས་དེ་དགོན་པ་ནང་ལོགས་སྤྱིར་བཏང་ནས་ཕྱོགས་གཅིག་ནས་ཉུང་ཉུང་འདྲ་བོ་བྱས། ཡང་སྦྱང་ཡ་སྦྱངས་པ་ཡིན་ན་ཡང་མཚམས་མཚམས་ཀ་ཏོ་ཀ་ཏོ་ཅིག་ལས་ཀ་གཞན་པ་ཡི་རྐྱེན་པས་དང་ཡང་འཛིན་གྲྭ་འཚོགས་ཡ་དང་དཔེ་ཁྲིད་འཚོགས་ཡ་དེ་འདྲའི་རྐྱེན་པས་ཡང་ཅིག་མུ་མཐུད་ནས་ང་ཚོ་ཡང་དེ་འདྲའི་ཚང་མ་ལ་བཅར་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་པ་ང་ཚོ་ཚང་མ་ད་མཁྱེན་གསལ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོས་ཉི་མ་10་གི་རིང་ལ་རྦད་དེ་ཁོ་མུ་མཐུད་ནས་འགྲོ་བྱ་བ་ཡིན་ན། ཨ་ནི་དེ་ནང་ལོགས་ཚང་མ་གི་རྒན་དང་དགེ་ཕྲུག་ཚང་མས་ཀྱི་ཤུགས་འདྲ་བོ་ཅིག་བསྐྱོན་པ་ཡིན་ན་ང་ཚོ་གྲུབ་འབྲས་འདྲ་བོ་ཅིག་ཐོན་གྱི་རེད་ཅེས་དྲན་བྱས་འདུག་བྱས་ནས་གོ་སྒྲིག་ཞུ་རྒྱུ་རེད་ཟེར་ཞུ་ཡ་ཅིག་ཡིན། དེ་ནས་དམིགས་བསལ་ད་དེ་རིང་ལྷག་དཀར་ཉིན་མོ་རེད། དེ་ནས་ས་ག་ཟླ་བ་འདུག་བྱས་ནས་འཁེལ་ཡོང་གི་ཡོད་དུས། ཡང་ང་ཚོ་ཚང་མས་ཀྱི་འདུག་བྱས་ནས་བོད་ཀྱི་སྐད་ཡིག་དེ་ད་ཐུན་མོང་མ་ཡིན་པ་འདྲ་བོ་ཅིག་བོད་ཀྱི་ཆོས་རིག་གི་རྩ་བ་འདྲ་བོ་དེ་སྐད་ཡིག་ལ་ཐུག་བསྡད་ཡ་ཅིག་དང་། མི་རིགས་ཀྱི་རྩ་བ་སྐད་ཡིག་ཐུག་བསྡད་པ་སོང་ཙང་། དེ་འདྲའི་གི་མི་རིགས་དེ་ཡང་ང་ཚོ་གི་མི་རིགས་ཕུན་སུམ་ཚོགས་པ། སྐད་ཡིག་ཕུན་སུམ་ཚོགས་པ། ཨ་ནི་རིག་གཞུང་ཕུན་སུམ་ཚོགས་པ་དེ་ང་ཚོ་གི་ཡུན་རིང་པོ་གནས་མ་གནས། དུས་རབས་ཨ་ནི་འདི་ནས་ཕར་བརྩིས་པའི་གི་དུས་རབས་22་23་གནས་མ་གནས་ཟེར་དེ་ད་ལྟའི་སྐད་ཡིག་ལ་རག་ལས་བསྡད་པ་སོང་ཙང་། དེ་འདྲའི་སྐད་ཡིག་དེ་ཡང་གི་རྒྱུན་གནས་ཐུབ་དང་མ་ཐུབ་ཟེར་དེ་སྐད་ཡིག་དེ་བཀོལ་སྤྱོད་བྱེད་དགོས་ཡོད་རེད་བ། དེ་འདྲའི་སྐད་ཡིག་དེ་བཀོལ་སྤྱོད་བྱེད་པ་ལ་ཡང་ཨ་ནི་ང་ཚོ་ཚང་མས་གི་ད་ཅི་སློབ་ཁྲིད་བྱེད་མཁན་ངོས་ནས་སློབ་ཁྲིད་བྱས། ཨ་ནི་སློབ་ཁྲིད་མ་ག་རེ་ཟེར་གསན་གཟིགས་གནང་མཁན་དང་སློབ་གཉེར་དེ་ཉན་བྱེད་མཁན་དེ་ཚོ་ཡང་སྦྱང་གི་སྦྱང་གི་འདྲ་བ་བྱས་པ་ཡིན་ན། ཨ་ནི་སྐད་ཡིག་དེ་མུ་མཐུད་ནས་ང་ཚོ་བོད་པའི་རིག་གཞུང་མུ་མཐུད་ནས་གནས་ཐུབ་ཡ་དང་བོད་པའི་སྐད་ཡིག་དེ་མུ་མཐུད་ནས་གནས་ཐུབ་ཡ་རེད་དྲན་བྱས། དེ་འདྲའི་གི་ཐོག་ནས་ད་དགེ་བ་ཞིག་ཡང་ང་ཚོ་གི་བསྔོ་བ་བྱས་ཡོད་པ་ཞིག་ཆགས་ས་རེད་འདྲ་བོ་དྲན་བྱས། འོ་འདུག་བྱས་ནས་དམིགས་ཡུལ་དེ་འདྲའི་འདྲ་བོ་ཞིག་ཐོག་ནས་གོ་སྒྲིག་ཞུ་རྒྱུ་རེད། དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་ད་རྒན་ལགས་ཀྱི་སྐོར་ལ་དམིགས་ཡུལ་སྙིང་བསྡུས་ཅིག་ཞུ་བ་ཡིན་ན། ཐོག་མ་ད་རྣམ་པ་ཚོས་ད་མང་ཆེ་བ་ཅིག་གིས་མཁྱེན་གྱི་ཡོད་རེད། ད་རྒན་ལགས་སྐོར་མཁྱེན་བསྡད་པ་མཁྱེན་གྱི་ཡོད་རེད། ད་དཔེར་ན་རྒན་ལགས་བྱས་པ་ཡིན་ན་ཕ་གི་བོད་ནང་ལོགས་ལ་སྐུ་འཁྲུངས་པ་བྱས། དེ་ནས་ད་ལྟ་1972་ལོ་ལ་ཨ་ནི་ད་ལྟ་སེ་ར་བྱེས་ཨ་ནི་གྲྭ་ཚང་ལ་ཆོས་ཞུགས་གནང་། དེ་ནས་ད་1985་ནས་2009་བར་དུ། 2009་བར་དུ་ལ་དེ་ནས་འདུག་བྱས་ནས་ད་ལྟ་སེ་ར་བྱེས་སློབ་གྲྭ་གི་འདུག་བྱས་ནས་རྒན་ལགས་གནང་བ་རེད་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་དེ་སྐབས་དེ་དུས་སྐབས་སུ་ལ་ད་ལྟ་དེ་ང་ཚོས་ལོ་5་ཡི་རིང་ལ་དགེ་རྒན་ཆེན་མོ་འདུག་བྱས་ནས་གནང་བ་རེད། དེ་ནས་ད་ལོ་25་ཧྲིལ་པོ་རིང་ལ་འདུག་བྱས་ནས་སློབ་གྲྭ་རྒན་ལགས་གནང་། དེ་ནས་2009་ནས་ལ་ད་ཕལ་ཆེར་2013་14་ཟེར་བར་དུ་ལ་དེ་ང་ཚོ་སེ་ར་བྱེས་སྨད་ཀྱི་ད་གྲྭ་ཚང་ནང་ལོགས་རེད། དེ་མ་ཡིན་པའི་ཁང་ཚན་སོ་སོ་ལ་འདུག་བྱས་ནས་ད་རིག་གནས་དེ་ཚོ་སུམ་རྟགས་དག་གསུམ་འདུག་བྱས་ནས་འཆད་ཁྲིད་འདུག་བྱས་ནས་གནང་བ་རེད་ཟེར་ཞུ་ཡ་ཡིན། ད་ཕལ་ཆེར་དེ་སྐབས་དེ་དུས་སྐབས་སར་དགེ་འདུན་པ་ཕལ་ཆེར་1000་ཟིན་ལ་མ་ཟིན་ལ་དེ་འདྲའི་ཅིག་ལ་ཕལ་ཆེར་རིག་གནས་སུམ་རྟགས་དག་གསུམ་འཆད་ཁྲིད་གནང་བ་རེད་ཟེར་ཞུ་ཡ་ཡིན། དེ་ནས་2014་ལོ་ནས་2020་བར་དུ་ལ་ཨ་ནི་ལོ་6་རིང་ལ་མ་གི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་འདུག་བྱས་ནས་དགེ་རྒན་བོད་ཡིག་དགེ་རྒན་འདུག་བྱས་གནང་བ་རེད། དེ་ནས་ད་ལྟའི་ཆ་ལ་ཡིན་ན་ཕ་གི་བཀྲ་ཤིས་ལྷུན་པོ་གི་འདུག་བྱས་ནས་དགེ་རྒན་བྱས་ནས་མུ་མཐུད་ནས་གནང་བསྡད་ཡོད་རེད། ད་གང་ལྟར་རྒན་ལགས་ཕལ་ཆེར་འདུག་བྱས་ནས་ང་ཚོ་ཕལ་ཆེར་ད་རྒན་ལགས་ཀྱི་འདུག་བྱས་ནས་མི་ཚེ་ལོ་རྒྱུས་ནང་ལོགས་ང་ཚོ་ཕལ་ཆེར་འདུག་བྱས་ནས་ཕྱི་མིག་ཅིག་བལྟས་པ་ཡིན་ན་ཕལ་ཆེར་ད་ལོ་ངོ་འདྲ་བྱས་པ་ན་ལོ་ངོ་35་ལྷག་ཙམ་དཔེར་ན་དགེ་རྒན་གྱི་ཕྱག་ལས་བླ་ཆེན་གྱི་འདུག་བྱས་ནས་བྱ་བ་ཅིག་གནང་བསྡད་པ་དེ་འདྲའི་ཅིག་རེད་ཤག་ཞུ་ཡ་ཅིག་ཡིན། དེ་ནས་ཕལ་ཆེར་དེ་ང་ཚོ་གི་སུམ་རྟགས་དག་གསུམ་སློབ་ཁྲིད་འདྲ་བོ་བྱས་ཡིན་ན་ཕལ་ཆེར་ཚར་འདྲ་བོ་ཅིག་ཡིན་ན་ཚར་དཔེར་ན་70་ལྷག་ཙམ་འདྲ་བོ་ཅིག་དེ་འདྲའི་ཅིག་སློབ་ཁྲིད་གནང་བཞག་པ་དེ་འདྲའི་འདྲ་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། གང་ལྟར་ད་རྒན་ལགས་ཀྱི་ངོ་སྤྲོད་འདྲ་བོ་དེ་འདྲའི་ཅིག་དང་། དེ་ནས་དམིགས་བསལ་གྱི་རྒན་ལགས་ལ་ད་དེ་འདྲའི་སློབ་ཁྲིད་བྱས་པ་ཙམ་མ་ཡིན་པར་སློབ་ཁྲིད་ཐབས་ལམ་གྱི་ཐོག་ལ་དེ་དམིགས་བསལ་གྱི་ཁྱད་ཆོས་ལྡན་ལྡན་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། སློབ་ཁྲིད་དེ་ཚོ་དམིགས་བསལ་གྱི་ཟབ་པོ་འདྲ་བོ་དེ་འདྲ་ཞིག་དཔེ་ཆ་བཞག་པ་ན་ད་ང་ཚོ་ང་ ད་2003་ལོ་ལ་མ་གིའི་སེ་ར་བྱེས་སློབ་གྲྭ་འགྲིམ་པའི་སྐབས་སུ་རྒན་ལགས་འདུག་བྱས་ནས་སློབ་ཁྲིད་རྒན་ལགས་རེད། སྐབས་དེ་དུས་རྒན་ལགས་ང་ཚོ་འཛིན་གྲྭ་གསུམ་པ་རེད། 2003་ལོར། དེ་དུས་རྒན་ལགས་ཀྱིས་སྤྱི་ཚོགས་ཚན་རིག་ང་ཚོ་ལ་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་དེ་དུས་སྐབས་སུ་སྤྱི་ཚོགས་ཚན་རིག་ནང་ལོགས་ལ་ད་ལྟ་ད་རྡོ་ཡི་དུས་རབས་ལབ་ཡ་དེ་འདྲས་ཡོད་རེད། རྡོ་ཡི་དུས་རབས་དེ་ཚོ་ཁྲིད་ཀྱི་ཁྲིད་ཀྱི་ལ། ཨ་ནི་ཅིག་རྒན་ལགས་ཀྱིས་མཚམས་མཚམས་ལ་རྡོ་དེ་འདྲས་ཁྱེར་ད་ཅིག་ད་ཆུང་ཆུང་ཆུང་ར་བ་དེ་འདྲས་ཁྱེར་བྱས་སླེབས་ཀྱི་རེད། རྡོ་ཡི་དུས་རབས་རྡོ་ཡི་དུས་རབས་ཟེར་རེ་ཁྲིད་བྱས། ཨ་ནི་ང་ཚོས་ད་རྡོ་ཡི་དུས་རབས་དེ་ཚོ་གི་སློབ་ཚན་གྱི་བརྗོད་བྱ་དེ་ཚོ་ཡང་ཤེས་པ་བྱས། རྒན་ལགས་ཀྱི་སློབ་ཁྲིད་དེ་ཚོ་ལ་ཉོབ་སྣང་འདྲ་བོ་ཁྱོན་ནས་ཡོང་མ་མྱོང་། ཅིག་སློབ་ཁྲིད་དེ་ལ་ཅིག་དགའ་བ་འདྲ་བོ་དང་སྤྲོ་བ་བྱས་དང་སློབ་ཚན་དེ་ཚོ་སྦྱང་ཡག་གི་འདོད་པ་ཡོད་རྒྱུ། ཡང་རྒན་གྱི་སློབ་ཁྲིད་ཀྱི་ཐབས་ལམ་དང་ཡོ་བྱད་དེ་ཚོ་ཅིག་མིག་ལ་འོ་ཅིག་སྟོན་གི་སྟོན་གི་འདྲ་བྱས་ཏེ་མཐོང་ཡག་ཡོད་རྒྱུ་འདྲ་བོ་ཅིག་རྩ་བ་ཉིད་ནས་ཉོབ་སྣང་འདྲ་ཅིག་བྱུང་མ་མྱོང་། ཨ་ནི་སྐབས་དེ་དུས་སྐབས་སུ་རྒན་ལགས་ཀྱིས་ཡིན་གྱི་ང་ཚོ་ཡང་སྐྲ་རིང་རིང་པོ་དེ་འདྲས་བཞག་ཆོག་མེད་པ་སོང་ཙང་ཁྱེད་རང་ཚོས་སྐྲ་ཕར་ཤོག་སྐྲ་ཕར་ཤོག་ཟེར་ནས་ཉི་མ་ཁ་ཤས་གསུངས་སོང་། ཡང་ང་ཚོས་ད་ཆུང་ཆུང་ཡིན་པ་སོང་ཙང་སྐྲ་ཕར་ཡག་ལ་དེ་ཙམ་དགའ་པོ་ཡོད་མ་རེད། དེ་དུས་སྐྲ་ཞེ་དྲག་ཕར་གི་མེད། ཨ་ནི་རྒན་ལགས་ཀྱིས་ཉི་མ་གཅིག་བྱས་ད་ཁྱེད་རང་ཚོ་ནམ་རྒྱུན་རྡོ་ཡི་དུས་རབས་རྡོ་ཡི་དུས་རབས་ཟེར་རྡོ་དེ་ཁྱེར་སླེབས་རེད། ཉི་མ་གཅིག་ལ་རྒན་ལགས་ཀྱིས་བྱེམ་རྩི་ཆེ་ད་ཅིག་ཁྱེར་སླེབས་ཤག་བྱེམ་རྩི་དུས་རབས་བྱེམ་རྩི་དུས་རབས་ཟེར་ནས་བྱེམ་རྩི་ཆེ་ད་ཅིག་ད་ག་རེ་འདྲ་ཞིག་བྱས་ཡིན་ན་དྲན་སོང་། དེ་རིང་བྱེམ་རྩི་དུས་རབས་བྱེམ་རྩི་དུས་རབས་ནམ་རྒྱུན་རྡོ་ཡི་དུས་རབས་དེ་འདྲའི་སློབ་ཚན་ཁྲིད་ཀྱི་རེད། ད་ག་རེ་བྱས་ཡིན་ན་དྲན་སོང་། དེ་ནས་སྐྲ་རིང་པོ་བཞག་བསྡད་མཁན་ང་ཚོ་གྲས་འདྲ་བོ་ཁ་ཤས་ཅིག་ཡོད་རེད། རྒན་ལགས་ཀྱིས་སྐྲ་དེ་ཚོ་ཚང་མ་རིང་ཡང་དེ་ཚོ་ཚང་མ་ཕར་བྱས། ད་ཁྱེད་ཚོ་སྐྲ་ཕར་སྐྲ་ཕར་ཟེར་དེ་ཕར་གི་མི་འདུག་ད་བྱེམ་རྩི་དུས་རབས་དེ་སྟོན་ཡ་ཡིན་ཟེར་ནས་སྐྲ་ཕར་ཡ་དེ་འདྲའི་འདྲ་ཞིག་བྱུང་ན་སོང་། བྱས་ཙང་ང་ཚོ་དེ་འདྲའི་གང་ལྟར་རྒན་ལགས་ཀྱིས་སློབ་ཚན་ཁྲིད་ཡ་དེ་ཚོ་དཔེ་སྤྲོ་སྣང་ལྡན་པ་ཡོད་ཡ་ཅིག་དང་མི་ཚེ་ནང་ལ་ཁྱོན་བསྡད་མ་མྱོང་ཡོད་ཚོད་འདྲ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡོད། ད་རྒན་ལགས་ས་ནས་སློབ་ཁྲིད་སྦྱང་མྱོང་མཁན་མང་ཆེ་བ་ཅིག་ཚོར་སྣང་འདྲ་བོ་ཅིག་འོ་དེ་འདྲ་བྱུང་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་ངས་མང་པོ་ཞུ་མི་དགོས་པའི་ཐོག་ནས་དེ་ནས་དེ་རིང་ནས་བཟུང་སྟེ་རྒན་ལགས་ཀྱིས་ང་ཚོས་ཉི་མ་10་རིང་ལ་སློབ་ཁྲིད་དུ་ཅིག་གནང་ཡ་རེད། ཨ་ནི་རྣམ་པ་ཚོ་དེ་རིང་སང་ཉིན་ནས་ང་ཚོ་གསུམ་པ་ནས་དུས་ཆེན་དུས་ཐོག་ཏག་ཏག་ཆུ་ཚོད་3་པ་སྔོན་ནས་སྐར་མ་10་15་སྔོན་ནས་འཛུལ་ཞུགས་གནང་རོགས་བྱེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། ཆུ་ཚོད་3་ནས་ཨ་ནི་སྐར་མ་40་ཙམ་རིང་ལ་ང་ཚོ་རྒན་ལགས་ཀྱིས་སློབ་ཁྲིད་བྱས་ད་དེ་ནས་མར་ལ་སྐར་མ་20་30་ཙམ་རིང་ལ་ཨ་ནི་དྲི་བ་དྲིས་ལན་བྱེད་ཡ་གི་དུས་ཚོད་བྱས་ནས་གོ་སྐབས་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་ནང་ལས་ད་མཉམ་ཞུགས་བྱས་བསྡད་མཁན་འདྲ་བོ་ཞུ་བ་ཡིན་ན་ཕལ་ཆེར་ད་ང་ཚོ་དེ་ན་དགེ་འདུན་པ་ཡོད་རེད། ད་དེ་མི་སྐྱ་ཕོ་མོ་ད་དེ་འདྲ་ཕྱོགས་མཐའ་ག་ས་ག་བ་ནས་དེ་འདྲ་བྱས་ནས་མཉམ་ཞུགས་བྱས་བསྡད་མཁན་འདྲ་བོ་ཅིག་ཡོད། དེ་འདྲ་ཞིག་ཞུ་ཡ་ཡིན། དེ་ནས་རྒན་ལགས་ད་ལྟ་ཕ་གིའི་རྟ་མགྲིན་ཚོགས་པ་ནང་ལ་བྱས་པ་ཡིན་ན་ཕལ་ཆེར་སློབ་ཕྲུག་མཉམ་ཞུགས་བྱས་བསྡད་མཁན་ཁོ་རང་ཚོ་མི་300་མ་ཟིན་ཙམ་དེ་འདྲ་ཞིག་ཡོད་ཟེར་ཞུ་ཡ་ཡིན། ད་དེ་རིང་ཁོ་རང་ཚོ་ཁ་ཤས་ཀྱིས་ཛུམ་ནང་ལ་ཐད་ཀར་མཉམ་ཞུགས་བྱེད་ཐུབ་ཀྱི་མེད་པ་འདྲ། ཡིན་ན་ཡང་རིམ་པས་ང་ཚོ་སང་ཉིན་ངེད་ཀྱིས་ད་ཁོ་རང་ཚོ་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན་ཤར་རོགས་ཞུ་ཆོག་ཟེར་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་རྒན། ཡ་ཡ་ཡ་ཡ། ད་ང་རང་ཚོ་རྒན་ཚིག་གང་མེད་ཚད་གསུངས་སོང་། ཡ་ཡ་ཡ། ད་གཅིག་པུ་གང་ཟེར་བ་རེད། ཁོ་ངས་དེ་ཨ་ལས་ཧ་གོ་ཐུབ་ཀྱི་མི་འདུག་རྐང་པ་དེ་འཁྱག་ཉེར་བྱེད་འདུག་ཨ། ད་ད་ལྟ་དེ་དབྱིན་སྒྱུར་སྡེ་ཚན་འགན་འཛིན་གསུང་གསུང་རེ་རེད། ད་ཁོང་གིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་དོན་གཉེར་ཅན་མང་པོ་ཅིག་ལ་ཡ་ལས་བྱེད་ཁ་ཡོད་ལག་ཡོད་ཀྱི་ཅིག་ད་ཆོས་སྦྱིན་དུ་མ་སོང་ཅིག་རིག་གནས་ཐོག་ནས་ཅིག་སྲི་ཞུ་སྒྲུབ་ཐུབ་ཡག་གི་དགོངས་པ་རླབས་ཆེན་བཞེས་བྱས་འདུག་སེ་ཡོད་དུས། ཨ་ནི་ང་ལ་ཡ་འདུག་སེ་དེ་འདྲ་ཞིག་བྱེད་རོགས་ཞེས་གསུང་གི། ཨ་ནི་མཐའ་གཅིག་ཏུ་ངས་མེད་ཟེར་ལབ་ཀྱི་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཕ་ཇོ་འགན་འཛིན་མི་གཅིག་གིས་ཕ་གིའི་ཐུགས་ཁུར་བཞེས་སྟངས་བྱས་ཏེ་བསམ་བློ་བཏང་ཡོད་དུས་ང་མི་གཅིག་དེ་ལག་ཐོགས་པའི་བཟོ་འཁོན་བསྡད་པའི་བཟོ་བྱས་པ་ཡིན་ན་ང་ཏག་ཏག་བསྡད་ཀྱི་མི་འདུག་ང་རྩ་བའི་ང་ལས་ལྷག་ཅིག་རིག་གནས་བཤད་ཁྲིད་བྱེད་མཁན་མང་པོ་རེད། ད་དེ་ཤ་མང་པོ་ཞེ་པོ་ཆགས་ཚར་རེད། མང་པོ་རེད། ད་ངའི་སོ་ལ་ད་ལོ་ཡར་སླེབས་ཚོད་ལོ་ཡར་སླེབས་མི་ཚེ་དེ་དབང་པོ་གུད་དེ་བྱེད་དུས་དངོས་གནས་བྱས་ན་ངལ་གསོ་སྐྱེ་ཡག་གི་དུས་ཚོད་ཅིག་རེད། རེད། དེ་ལས་ཨ་ལས་ད་མི་སོ་སོའི་ཁམས་དང་མོས་པའི་དབང་གིས་ད་ཅིག་རེ་བ་བྱེད་འདུག་སེ་གནང་ཡོང་དུས་མཐའ་གཅིག་ཏུ་མེད་ཟེར་ལབ་དེ་ནས་ཁོ་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་སྐད་ཡིག་ཅིག་སྲི་ཞུ་སྒྲུབ་དགོས་ཡོད་ཚད་དུས་ད་དེ་འདྲའི་ཐོག་ནས་ཅིག་མང་ཚོགས་དོན་གཉེར་ཅན་ལ་ཡང་ཏོག་ཏོག་ཅིག་ཐུགས་ཕན་གསོས་པས་ན་ད་དེ་འདྲས་འགྲིག་འདུག་བསམ་བྱས་ད་ཁ་སང་ཁས་ལེན་ཅིག་ཞུ་རྒྱུ་བྱུང་། རེད། དེ་ལས་ད་སྡུག་པ་ཅིག་ལ་ང་ལ་ཡང་དེང་དུས་ཀྱི་ཤེས་བྱ་དང་དེང་དུས་འཕྲུལ་འཁོར་གྱི་ཤེས་བྱ་མེད་ཟེར་དུས་སྐྱག་པ་ཤོར་ཤོར་བཟོ་གི་ཡིན། ཁ་སང་ཁེ་ཉིན་ད་ལྟ་དབྱིན་སྐད་སྡེ་ཚན་ འགན་འཛིན་ང་གཉིས་མཉམ་དུ་ཕར་དེ་ཨ་ལས་བསྟན་སྟངས་སྐོར་ད་དེ་ཁ་ཕྱེ་སྟངས་སྐོར་ཅིག་ད་ཉི་མ་གཉིས་གསུམ་རིང་ག་བཀྲབས་བསྡད་ཡིན་པ། དེ་ཉི་མ་གཉིས་རིང་ག་ང་དཔེ་ཅིག་ཁྱད་མཚར་བཟོས་ཤག་དུས་རྒྱུན་འཕྲུལ་འཁོར་ཐོག་ལ་ཡ་དེ་ཅིག་དོ་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་དབྱིན་ཇིའི་ཤེས་བྱ་ཡོད་གལ་ཡོད་མ་རེད། ད་དོ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ད་ཨ་ནི་བྱེད་དགོས་རེད་ཟེར་ཡ་བསམ་ན་མི་བདུན་དེ་ཁྱོན་མེད་ཚོད་དུ་བྱེད་སྟངས་པར་ཤེས་མི་འདུག་བ། ཨོ་དེ་འདྲས་ཀྱི་ཉི་མ་གཉིས་ཟེར་ག་ཨ་ལས་མི་འདི་དེ་སྐྱ་བ་ཤུ་ཟེར་རུ་ཉམས་བྱུང་བ། ད་བྱས་ནས་ཨ་ལས་ཀྱི་དཀའ་ལས་བརྒྱབ་པའི་གི་འབྲས་བུ་དེ་ལས་ད་དེ་རིང་མི་ད་ཅི་ཨ་ལས་ཅིག་མ་བྱས། གང་གི་དོན་ལ་ཡང་དོན་བྱེད་བཤད་ཁྲིད་བྱེད་རྒྱུ་ཡོད་པ་དེ་ཡང་ཅིག་གྲུབ་འབྲས་ཆུང་ཆུང་ཞིག་ཐོན་པ་རེད། ཡ་ཡ་ད་ངས་ཚར་ཚུར་མང་པོ་ཞིག་མེད། ད་དེ་རིང་མེད། དུས་ཚོད་ག་རུ་ཟད་ཤག་ཆུ་ཚོད་3་དང་ད་ཕྱེད་ཀ་ཟིན་འགྲོ་རེད་ཤག་3་དང་ཕྱེད་ཀ་ཟིན་འགྲོ་རེད། ཡ་ད་ངས་དེ་རིང་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ཕྱོགས་གཅིག་ནས་ལྷག་དཀར་རེད། ཕྱོགས་གཅིག་ནས་ས་ག་ཟླ་བའི་དུས་ཆེན་ཅིག་འཁེལ་ཡོད་རེད། ཕྱོགས་གཞན་ཞིག་ནས་ད་ལྟ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ཞུ་ཡ་དེ་ང་རང་ཚོ་གི་ཅིག་བོད་ཕྱི་ནང་ཡོངས་སུ་ཁྱབ་བསྡད་པའི་གི་རིག་གནས་ད་ལྟ་དེ་ག་སི་ཏུ་ཞལ་ལུང་ཟེར་ཡ་དང་། ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེས་བརྩམས་པའི་དཀའ་གནད་གསལ་བའི་མེ་ལོང་དང་ལེགས་བཤད་ལྗོན་དབང་ལ་སོགས་པ་དེ་ཚོ་བརྩམས་གནང་མཁན་གང་ལྟར་དངོས་བརྒྱུད་ཡབ་སྲས་རྣམ་གཉིས་གདན་ས་དེ་བཀྲ་ཤིས་ལྷུན་པོ་རེད་བ། གདན་ས་ད་ག་ནས་ཡིན་ཟེར་དུས་གདན་ས་ད་གའི་ཐོག་ནས་མར་ཅིག་རིག་གནས་བཤད་ཁྲིད་ཅིག་བྱུང་བ་དེ་ངས་སྐལ་བ་བཟང་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ད་ལྟ་དེ། དངོས་བརྒྱུད་ཡབ་སྲས་ཀྱི་གཞུང་དེ་ཚོ་དང་། དེང་སང་དངོས་གནས་ཀྱི་ང་རང་ཚོ་ལག་ཐོགས་ཁ་པར་ནང་བཞིན་བྱས། ཁོ་ཉིན་དེབ་ནང་བཞིན་ཅིག་འཁྱེར་ཡག་བཟོ་ཆགས་ཏེ་སྟབས་བདེ་པོ་ཞེ་པོ་ཅིག་སྤྱིར་བཏང་སུམ་རྟགས་གཞུང་མང་པོ་ཅིག་ཡོད་རེད། དེ་ལས་དངོས་བརྒྱུད་ཡབ་སྲས་ཀྱི་གཞུང་དེ་ང་རང་ཚོ་ག་འདྲ་ད་སློབ་གྲྭ་ཁག་རེད། བོད་ཀྱི་གཞིས་ལུས་སློབ་གྲྭ་ཁག་རེད། གཞིས་ལུས་མི་མང་རེད། བྱེས་འབྱོར་སློབ་གྲྭ་ཁག་རེད། བྱེས་འབྱོར་དོན་གཉེར་ཅན་ཚང་མས་ཡིན་ད་ཅིག་སྟབས་བདེ་པོ་ཅིག་སློབ་སྦྱོང་བྱེད་ཡག་གི་གཞི་བཞག་ས་དེ་དངོས་བརྒྱུད་ཡབ་སྲས་ཀྱི་གཞུང་ལ་ཡང་ད་ཅིག་བལྟས་བྱས་སློབ་སྦྱོང་བྱེད་དེ་དགོས་པ། ད་དངོས་བརྒྱུད་ཡབ་སྲས་ཁོ་ན་ཉིད་གདན་ས་མ་སོ་ཆོས་སྒར་བཀྲ་ཤིས་གདན་ས་དེ་བཀྲ་ཤིས་ལྷུན་པོ་སོང་ཙང་། ཆོས་སྡེ་འདིའི་ཐོག་ནས་ངས་མར་ཅིག་རིག་གནས་བཤད་ཁྲིད་ཅིག་བྱུང་བ་དེ་ངས་སྐལ་བ་བཟང་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་དང་ད་ཅིག་འདི་སྔོན་འགྲོའི་གི་ད་གཏམ་གླེང་སོགས་ཀྱི་ཡང་དངོས་གཞི་ང་རང་ཚོ་ད་ལྟ་དེ་རྟགས་འཇུག་དཀའ་གནད་བདག་གཞན་དོན་གསུམ་སྐོར་ལ་ཡང་ད་ག་ཚོད་མར་ཅིག་བརྗོད་གཞི་འདིའི་ཐོག་མར་ཅིག་ཉི་མ་བཅུ་ཕྲག་ལ་ཐུག་ཡ་ལ་ཡང་ཏུ་བཤད་ཁྲིད་བྱེད་ཡ་ཅིག་དང་འདུག་སེ་བཀའ་ཕེབས་ཀྱི་ཡོད་རེད། རེད་དེ་ལས། ད་སྤྱིར་བཏང་བདག་གཞན་དོན་གསུམ་ཟེར་ཡ་དེ་ཚོ་ཨ་ཅེ་གཞུང་ལུགས་རྒྱ་ཆེན་པོ་ཅིག་རེད། རྒྱ་ཆེན་པོ་ཅིག་མར་ཅིག་རྒྱས་སྤྲོས་བྱས་པས་ན་ཟླ་བ་གཉིས་གསུམ་ཚར་རྒྱུ་མེད་མཁན་གཞུང་རེད་ཅིག་རེད། ཡང་བསྡུས་པས་ན་ག་ཚོད་ཡོད་ནའི་བསྡུ་རྒྱུ་རེད། ཁོ་ཅིག་སྐར་མ་10་15་ཅིག་ལ་ཡང་ཚར་བ་བྱས་པ་ནས་བྱེད་རྒྱུ་ཅིག་ཡོད་བསྡད་མཁན་རེད་ཅིག་རེད་བ། ལྷག་པར་དུ་སྐར་མ་གཅིག་གཉིས་ཅིག་ནང་ཚར་བ་བྱས་པ་ནས་བྱེད་རྒྱུ་ཡོད་བསྡད་མཁན་རེད་ཅིག་རེད། ཅི་ཅི་བྱེད་པའི་གཞུང་དོན་མ་སྐྱོ་བ་བྱས་དེ་མ་རེད་དེ་རེད་ཟེར་གང་སོང་ཅི་ཅི་བྱེད་པའི་གཞུང་དོན་ག་རེ་ཟེར། ཕོ་ནི་དེ་དང་གཞན་དྲུག་ཅིག་མ་ནི་གཉིས་ཀ་ད་ལྟ་ཅིག་རྩ་བའི་ཚིག་རྐང་བྱས་ཏེ་མ་ཏོག་ཏོག་རེད་ད་ཟེར་ན་ཚར་ཚར་རེད་ད། ཚར་ཚར་རེད། ད་ཕར་རྒྱས་སྤྲོས་བྱས་པ་ན་ཟླ་བ་ཁ་ཤས་ཅིག་སློབ་སྦྱོང་བྱེད་ཡ་ཡོད་བསྡད་མཁན་ཅིག་རེད། བྱས་ཙང་ད་དེའི་དཀའ་གནད་ཅིག་ལ་ཡང་ངོས་འཛིན་ཞུ་དགོས་རེད། མགོ་རྙོག་པོ་ཅིག་ལ་ངོས་འཛིན་ཞུ་དགོས་རེད། འདིའི་ཐོག་ལ་ད་ཅིག་གང་གལ་ཅིག་ཟབ་དགོས་ས་ཅིག་དང་། དེ་ཐུགས་སྣང་གཏད་དགོས་ས་ཆགས་བསྡད་དུས་སྒོ་ནས་དེའི་སྐོར་ལ་ད་ཅིག་འབོད་སྐུལ་ཞུས་པ་རེད། ཞུས་པ་ནང་བཞིན་ཅིག་ད་ཐུགས་རྒྱལ་ཁེལ་མི་འདུག་བསམ་བྱས་ཨ་ནི་ངས་འདུག་ཁས་ལེན་དང་ཞུས་པ་ཡིན། ད་ང་རང་ཚོ་དམངས་ཁྲོད་ཀྱི་སྐད་དེ། ང་རང་ཚོ་བོད་པའི་དམངས་ཁྲོད་ཀྱི་སྐད་དེ་བརྟེན་ས་དེ་མ་གཏོགས་གཞི་གཙོ་བོ་རྣམ་དབྱེ་བརྒྱད་རྩ་བ་བྱས་པའི་གི་ཨ་ནི་ཕྲད་གཞན་དབང་ཅན་དང་རང་དབང་ཅན་འདི་ཚོ་ཆགས། བོད་དམངས་ཁྲོད་ཀྱི་སྐད་ཀྱི་བརྟེན་སའི་གཞི་དེ་མ་སོང་འདི་ཆགས། ད་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་དེ་དག་གི་གྲུབ་ཆ་དེ་ག་ནས་གྲུབ་དགོས་ཟེར་ན། ཚོགས་གསུམ་ནས་ཚུར་གྲུབ་དགོས་རེད་བ། རྣམ་དབྱེ་གཉིས་པ་ཅིག་གྲུབ་པར་བྱེད་དགོས་དགོས་ནས་ཚོགས་གསུམ་ཚང་བའི་ཐོག་ནས་རྣམ་དབྱེ་གཉིས་པ་གྲུབ་དགོས་རེད་བ། ད་ག་ནང་བཞིན་རྣམ་དབྱེ་གཉིས་པ་གསུམ་པ་བཞི་པ་བྱས་ཏེ་ག་ལ་ཚིག་ཕྲད་རང་དབང་ཅན་དང་གཞན་དབང་ཅན་ཚང་མ་ལོག་ཅིག་གང་ལྟར་བའི་ཁོ་རྣམ་དབྱེ་གྲུབ་ཡག་གི་གྲུབ་ཆ་སོགས་དེ་ད་ཚིག་ཕྲད་རྣམ་དབྱེ་སོགས་ཆགས་རེད། དེའི་ནང་ནས་གཙོ་བོ་རྣམ་དབྱེ་རེད། རྣམ་དབྱེ་དྲུག་ཆ། བྱས་ཙང་རྣམ་དབྱེ་ཚིག་ཕྲད་ག་སོགས་རེད། ད་ལྟ་རྣམ་དབྱེ་ལ་སོགས་པ་དྲུག་ཆ་གཙོ་བོ་དེ་ད། ད་ལྟ་རང་ཚོགས་གསུམ་ཟེར་ཡ་ཆགས་ཡོད། ཚོགས་གསུམ་ཟེར་ཡ་དེ་ང་རང་ཚོ་གང་གའི་ཐུགས་རྒྱུས་ཡོད་རེད། ད་མ་ཚད་འདི་ན་ད་ལྟ་དེ་དོན་གཉེར་ཅན་སྐྱ་སེར་ཕོ་མོ་མང་པོ་ཞིག་འདུག་ཁ་ཤས་ཅིག་བྱས་ན་གསན་མྱོང་མེད་མཁན་དེ་འདྲ་ཡོད་པས་ན་ཏོག་ཏོག་ཅིག་གསལ་བཤད་བྱེད་དགོས་ངེས་སུ་བྱེད་དགོས་ཨ། ད་དཔེར་ན་རྣམ་དབྱེ་རེ་ཆ་བཞག་པ་རྣམ་དབྱེ་གཉིས་པར་ཅིག་ཆ་བཞག་པ་ན་ང་རང་ཚོ་རྣམ་དབྱེ་གཉིས་པའི་དཔེ་བརྗོད་གསུང་མ་མཁན་སུ་ཅིག་ཡོད་མ་རེད། མང་ཆེ་རྣམ་དབྱེ་གཉིས་པའི་དཔེ་བརྗོད་གསུང་མཁན་གྱི་རེད། གསུམ་པའི་དཔེ་བརྗོད་གསུང་མཁན་གྱི་རེད། རྣམ་དབྱེ་གསུམ་པའི་དཔེ་བརྗོད་དང་རྣམ་དབྱེ་གཉིས་པའི་དཔེ་བརྗོད་ལ་སོགས་པ་དེ་ཚོ་གཅིག་གསུངས་ཚར་དུས་དེའི་ནང་ནས་མིང་གི་ཚོགས་དང་བྱ་ཚིག་གི་ཚོགས་དང་ཕྲད་ཀྱི་ཚོགས་དེ་གསུམ་ཀ་ཚང་ཡོད། བྱས་ཙང་རྣམ་དབྱེ་ཚིག་ཕྲད་ལ་སོགས་པ་དེ་དག་གི་གྲུབ་ཆ་གཙོ་བོ་དེ་ཚོགས་གསུམ་ཟེར་ཡག་ཆགས། ང་རང་ཚོ་བོད་སྤྱི་བྱིངས་ཀྱི་སྐད་ཀྱི་རྟེན་གཞི་དེ་རྣམ་དབྱེ་ལ་སོགས་པ་དེ་ཚོ་ལ་བརྟེན་བྱས་ང་ཚོའི་སྐད་དེ་མར་ཆགས། རྣམ་དབྱེ་ལ་སོགས་རྐང་གཙོ་བོ་དང་རྣམ་དབྱེ་ལ་ང་ཚོའི་གི་དམངས་ཁྲོད་སྐད་རྟེན་གཞི་གཙོ་བོ་དེ་རྣམ་དབྱེ་ཆགས་རེད། རྣམ་དབྱེ་གྲུབ་ཆ་དེ་ད་ང་རང་ཚོ་ཚོགས་གསུམ་ཟེར་ཡག་ཆགས་རོགས། བྱ་ཚིག་ཚོགས། ཕྲད་ཀྱི་ཚོགས། ཨ་ནི་གང་ཟེར་བ་རེད། མིང་གི་ཚོགས་ཟེར་བྱས། ད་དེ་ཞུ་དུས་ཡང་ཅིག་ཚོགས་ཚོགས་ཟེར་དུས་ང་ཅག་སེམས་པར་ཅིག་ཡང་ག་རེ་བྱས་ན་བསམ། བྱ་ཚིག་ཟེར་ངས་གོ་གི་འདུག་མིང་ཟེར་དུས་ངས་གོ་གི་འདུག་ཕྲད་ཟེར་དུས་ངས་གོ་གི་འདུག་ད་འདིའི་བར་ཚོགས་ཚོགས་ཟེར་རྒྱག་ཅིག་ཡང་དོན་དག་དམིགས་བསལ་རེ་གསར་པ་རེ་ག་རེ་གོ་རྒྱུ་ཡོད་ན་དགོངས་ཀྱི་རེད། ཚོགས་ཚོགས་ཟེར་ཡག་དེ་འདི་རེད། ད་འདུས་པ་དང་ཚང་བ་དང་ཚོགས་པ་དེ་དོན་གཅིག་མིང་གི་རྣམ་གྲངས་རེད་བ། གྲངས་མང་འདུས་པ། གྲངས་མང་ཚོགས་པ། གྲངས་མང་ཚང་བ་ཟེར་བྱས་ཚོགས་པ་དང་ཚང་བ་དང་འདུས་པ་ཟེར་དོན་གཅིག་མིང་གི་རྣམ་གྲངས་རེ་རེད། བྱས་ཙང་ད་བྱ་ཚིག་གི་ཚོགས། མིང་གི་ཚོགས། ཕྲད་ཀྱི་ཚོགས་ཟེར་དུས་ཀ་ནས་སོ་སོ་རེ་རེ་ལ་ཚོགས་ཚོགས་ཟེར་མིང་ཞིག་བཏགས་ཤག་དེ་ལ་འགྲེལ་བཤད་རྒྱག་རྒྱུ་རེད། ད་ག་སེ་ཕ་གིར་ཅིག་འདོད་རྒྱལ་གྱི་བཟོ་བྱས་བྱས་མིང་ཐོགས་ཤག་དེ་འདྲ་མ་རེད། མིང་གཅིག་གྲུབ་ཕྱིན་ཆད་ལ་ཡང་ཡི་གེ་དུ་མ་འདུས་དགོས་ཀྱི་ཡོད་ཙང་མིང་གི་ཚོགས་ཆགས། ཡི་གེ་དུ་མ་མ་འདུས་པར་མིང་གྲུབ་སྟངས་ཁྱོན་ཡོད་མ་རེད་པ། ཡི་གེ་གཅིག་མིང་གཅིག་གྲུབ་ཕྱིན་ཆད་ལ། ག་ཚོད་མིང་ཐུང་མཐའ་ཅིག་ཡིན་པས་ནས་མིང་གཞི་དང་རྗེས་འཇུག་དེ་གཉིས་ཚུར་ཚོགས་དགོས་རེད། དེ་གཉིས་ཚུར་འདུས་དགོས་རེད། དེ་གཉིས་ཚུར་འདུས་པ་ལ་བརྟེན་ནས་མིང་གཅིག་གྲུབ་ཀྱི་ཡོད་ཙང་མིང་ཡིན་ན་མིང་གི་ཚོགས་ནས་ཚོགས་ཟེར་ཡ་དེ་ཡི་གེ་དུ་མ་འདུས་པ་ཟེར་ཡ་ཅིག་གོ་དགོས་རེད་ད། ཡི་གེ་དུ་མ་འདུས་པ། ཡི་གེ་དུ་མ་ཚོགས་པ། ཡི་གེ་དུ་མ་ཚང་བ། ཚང་བ་ལས་མིང་གྲུབ་ཡ་ཡོད། ཡི་གེ་དུ་མ་ཚོགས་པ་ལས་ཕྲད་གྲུབ་ཡ་ཡོད། ཡི་གེ་དུ་མ་ཚོགས་པ་ལས་བྱ་ཚིག་གྲུབ་ཡ་ཡོད། དེ་སོང་ཙང་བྱ་ཚིག་ཚོགས། མིང་གི་ཚོགས། ཨ་ནི་ག་ཟེར་བ་རེད། ཕྲད་ཀྱི་ཚོགས་ཟེར་ཡ་ཅིག་གསུང་ཡ་དེ་རེད། ད་ཕྲད་རེ་ཞིག་བསམ་བློ་བཏང་ནས་ལ་དོན་རྣམ་དབྱེ་རེ་ཅིག་སུ་རུ་རུ་ནང་ལ་ཏོ་ཟེར་གྱི་ཨ་ལས་ལ་ཟེར་ཞེས་གསུངས་པས་ནས་ལ་ལ་ཡི་གེ་དུ་མ་གང་མི་འདུག་ག་ཟེར་ན། མིང་གཞི་ལ་ཡི་རྗེས་སུ་ཡོད་པའི་འ་རྗེས་འཇུག་ཅིག་དོན་གྱི་ཐོབ་དགོས་པར་བརྟེན་སྐད་གསར་བཅད་སྐབས་ལ་ཡང་ད་འ་དེ་ཁྲིད་སྲོལ་མེད་པ་ཆགས་བྱས་ཨ་ནི་ལ་རྐྱང་པ་ཏོག་ཙམ་ཞིག་ལྷག་ཕྱིན། འ་ཅིག་བྲིས་པ་ཡིན་ནའི་རེད། འ་ཅིག་མ་བྲིས་པ་ཡིན་ནའི་རེད། ལ་ཟེར་མར་ཀློག་གི་མ་གཏོགས་དེ་ལ་ཡང་སྒྲ་གདངས་གཞན་དག་སུ་གཅིག་ཀློག་མེད་ཙང་ནོར་ཉེན་ཡོད་མ་རེད། རྗེས་འཇུག་འ་བྲིས་དང་མ་བྲིས་ཀྱི་བར་ལ་ཡང་ལ་གི་སྒྲ་གདངས་དེ་འགྱུར་བ་ཐེབས་ཡ་ཁྱོན་མེད་ཟེར་དུས་བྲིས་པ་དང་དགོས་དོན་གང་མི་འདུག་ཟེར་ཡ་སོགས་ཆགས། དེ་དུས་ལ་ཧ་ལ་ཟེར་བྱས་དེའི་མཐའ་ལ་ཡི་གེ་འ་ཅིག་ཡོད་པ་ཅིག་ང་རང་ཚོ་བོད་སྐད་གཤིས་ཀ་དེ་རིང་ཆ་རེད། བོད་སྐད་གཤིས་ཀ་ཆ་ཚང་རིང་ཆ་ཡིན་ཟེར་བ་རེད་བ། ལ། ན། ར་ཟེར་བྱས་མ་སྐད་ཀྱི་གདངས་དེ་མ་ཚོ་རིང་ཆར་བཏང་དེ་ཡ་ཅིག་ནོ། རིང་ཆ་བཏང་དེ་ཡ་དེ་མིང་གཞི་ཁོ་རའི་རྗེས་ལ་ཡ་རྗེས་འཇུག་འ་ཅིག་ཡོད་པའི་གི་བཀའ་དྲིན་གྱིས་ར་ལ་ཟེར་ཡ་ཅིག་གདངས་ཅིག་གཏོང་རྒྱུ་རེད་ལོ། གལ་སྲིད་དེ་མེད་པའི་དབང་བཏང་ན་འདི་ཐུང་མཐའ་ཞེ་པོ་ཅིག་སྒྲ་ཐུང་ཐུང་ཞིག་གི་ར་ལ་ཟེར་བ་མཚམས་བཅད་བཞག་པ་མ་གཏོགས་དེའི་འོག་དེ་རྒྱབ་ལོགས་དེ་ལྷོད་ལྷོད་ཅིག་མ་བྱས་གདངས་བཏང་ཡ་དེ་ཡོང་གི་མ་རེད། བྱས་ཙང་ལ་དོན་ར་དང་ལ་ལ་སོགས་པ་དེ་འདྲ་ཡིན་པས་ནས་ཡི་གེ་དུ་མ་འདུས་པ་རེད། ཡི་གེ་དུ་མ་ཚོགས་པ་རེད། མིང་གཞི་དང་རྗེས་འཇུག་ཚོགས་པ་ལས་གྲུབ་པའི་ཕྲད་ཀྱི་སོང་ཙང་ཕྲད་ཀྱི་ཚོགས་པ་ཟེར། བྱ་ཚིག་ད་བྱ་བའི་ཚིག་ཡིན་ཕྱིན་ཆད་ལ་ཡང་ཁོ་པའི་ཡང་ཅིག་ཡི་གེ་དུ་མ་འདུས་བྱས་བྱ་བའི་རྣམ་འགྱུར་མཚོན་པར་བྱེད་པའི་སྒྲ་ཅིག་གྲུབ་པར་བྱེད་དགོས་པ། དེ་སོང་ཙང་དེ་དང་རྣམ་དབྱེ་ཚིག་ཕྲད་དུ་སོགས་པ་དེ་དག་གི་གྲུབ་ཆ་གཙོ་བོ་དེ་ཨ་ནི་ཚོགས་གསུམ་ནས་ཚུར་གྲུབ་པར་བྱེད་དགོས། ཚོགས་གསུམ་ནས་ཚུར་གྲུབ་པར་བྱེད་དགོས་རེད་མ། དེ་ང་རང་དངོས་ཡོད་གནས་ཚུལ་རེད། ཁོ་ཅིག་བསམ་བློ་བཏང་བའི་གནས་ཚུལ་གལ་ཆེ་མ་རེད། ཁོ་ཅིག་མིང་དང་བྱ་ཚིག་དང་ཕྲད་ལ་སོགས་པ་དེ་དག་ཕན་ཚུན་ ཅིག་ཚིག་སྦྱོར་བྱས་པ་ལ་བརྟེན་ནས་ཨ་ནི་ཅིག་རྣམ་དབྱེ་གཉིས་པ་བཟོ་སྟངས་ཅིག་དང་རྣམ་དབྱེ་གསུམ་པ་བཟོ་སྟངས་ཅིག་དང་རྣམ་དབྱེ་བཞི་པ་བཟོ་སྟངས་ཅིག་དང་འདུག་སེ་མང་ཆེ་རྣམ་གཞག་གླེང་དགོས་པ། འོ་འདུག་སེ་རེད། ད་འདི་ཐོག་ནས་ངེས་པ་བྱས་བྱས་ད་ཚོགས་གསུམ་ཟེར་ཡག་དེའི་ནང་ནས། ད་ང་རང་ཚོ་ད་འདི་དེ་མིང་གི་རྣམ་གཞག་མིང་གི་ཚོགས་ཟེར་ཡག་དང་ཕྲད་ཀྱི་རྣམ་གཞག་ཕྲད་ཀྱི་ཚོགས་ཟེར་ཡག་དེ་ད་སུམ་ཅུ་པའི་གཞུང་ནང་བཞིན་བི་གེ་ཅེས་སློབ་ཁྲིད་བྱས་ཚར་བའི་ཁུལ་རེད་ཅེས་ད་སྦྱངས་ཚར་བའི་ཁུལ་རེད་ཅེས་རེད། སྦྱངས་ཚར་བའི་ཁུལ་རེད་ཅེས་རེད། ད་དེ་ནས། མཐའ་མ་དེ་ལ་ཡང་བྱ་ཚིག་ཚོགས་ཟེར་ཡག་དེ་ད་རྐང་ཤུགས་ཆེ་དེ་གི་སྒྲོ་འདོགས་ཟེར་ནས་མི་འདུག་དེ་གི་བི་གེ་ཆེ་བཀོལ་སྤྱོད་བྱེད་སྟངས་ཟེར་ནས་མི་འདུག་བྱ་ཚིག་གི་རྣམ་གཞག་ག་འདྲ་ཡོད་མེད། བྱ་ཚིག་གི་རྣམ་འགྱུར་ག་རེ་ཡོད་མེད། འོ་དེའི་སྐོར་ད་དེ་ཚོ་ཡང་རྟགས་འཇུག་ཟེར་དེ་ནས་ཨ་ནི་མར་ཅིག་བྱ་ཚིག་རྣམ་གཞག་མར་བྱ་ཚིག་ཚོགས་རྣམ་གཞག་མར་གསུངས་ནས་འགྲོ་བ། ད་དེ་ཡིན་དུས་སྒོ་ནས། ད་ལྟ་ང་རང་ཚོ་ད་མིང་གི་ཚོགས་དང་ཕྲད་ཀྱི་ཚོགས་ལ་ཨ་ལས་གནས་སྐབས་ཕར་ཕྱིན་སུམ་ཅུ་པའི་གཞུང་ནང་དེ་ཟིན་པ་བྱས་བྱས་ད་བི་གའི་བྱ་ཚིག་ཚོགས་ཟེར་ཡག་གི་རྣམ་གཞག་གཅིག་ལ་འདིའི་ཐོག་ལ་ད་ང་ཚོ་བཀྲལ་ཡག་རེད། བཀྲལ་ཡག་དེ་གང་དུ་བཀྲལ་ཡག་རེད། ད་དེ་བཀྲལ་ཡོང་དུས་སྒོ་ནས་བྱ་ཚིག་ཚོགས་དེ། རྟགས་འཇུག་གཞུང་ནང་དེ་མར་གསུང་དགོས་དོན་གཙོ་བོ་ད་བྱ་ཚིག་གི་རྣམ་གཞག་དེ་གཞུང་དོན་ཟེར་ཡག་གི་རྩ་བའི་ཚིག་རྐང་བཞི་དེ་བཞི་དེ་ནང་ཕེབས་པ་བྱ་ཚིག་བྱ་ཚིག་གི་བི་གེ་ཆེ་འདས་མ་འོངས་དུས་གསུམ་ཟེར་ཡག་ཅིག་དང་། ཨ་ནི་བྱ་ཚིག་གི་ཐོག་ནས་བདག་གཞན་འཁྲུལ་ཚུལ་རྣམ་གཞག་ཟེར་ཡག་དང་དེ་ཚོ་གང་ལྟར་ང་རང་ཚོ་སྤྱི་གི་གཞུང་དོན་ཟེར་ཡག་གི་ཕོ་ནི་འདས་དང་གཞན་དུ་བྱེད། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་བདག་མ་འོངས་ཀྱི་ཤིན་ཏུ་མ་ཉམས་ཕྱིར་རོ་ཟེར་ཡག་རྩ་བའི་ཚིག་རྐང་བཞི་དེའི་ཐོག་ནས་ད་ང་ཚོ་བྱ་ཚིག་གི་རྣམ་གཞག་དེ་ཨ་ནི་བི་གའི་ད་ཅིག་སྒྲོ་འདོགས་བྱེད་ཡག་ཟེར་ནས་རེད། བཀོལ་སྤྱོད་བྱེད་སྟངས་ཟེར་ནས་རེད། བེད་སྤྱོད་བྱེད་སྟངས་ཟེར་ནས་མི་འདུག་ད་དེའི་ཐོག་ནས་མ་ད་མཁྱེན་པ་གནང་དགོས་པ་རེད། ཡ་ད་ཨ་ལས་དུས་ཐོག་མ་ང་ཚོ་བྱ་ཚིག་ཟེར་ཡག་ཅིག་ངོ་འཕྲོད། ད་འོ་ན་ང་ཚོ་ཤེས་བྱ་གཙོ་བོ་དེ་ད་བྱ་ཚིག་སྐོར་ཡིན་པས་ན་ཨ་ལས་བདག་གཞན་དང་དུས་གསུམ་མར་ཤེས་པར་བྱེད་པ་ལ། བདག་གཞན་དང་དུས་གསུམ་དེ་ཚོ་ཚོགས་གསུམ་ནང་ནས་ག་རེ་ཐོག་ནས་ཚུར་ཤེས་དགོས་པ་རེད་ཟེར་ན་མིང་ལ་ཤེས་ཡག་ཡོད་མ་རེད། ཕྲད་ལ་འདི་ཤེས་ཡག་ཡོད་མ་རེད། དེ་མེད་དུས་ད་བདག་གཞན་དང་དུས་གསུམ་ཟེར་ཡག་གི་རྣམ་གཞག་དེ་ད་ང་རང་ཚོགས་གསུམ་ནང་ནས་ཐ་མ་ད་བྱ་ཚིག་ཚོགས་ཟེར་ཡག་དེའི་ནང་ཚུར་ཤེས་ཡོད་ཙང་ད་ཐོག་མར་ང་ཚོས་བྱ་ཚིག་ཟེར་ཡག་ཅིག་ངོ་འཕྲོད་ཡག་དེ་གནད་འགག་ཅིག་རེད་བ། གསན་གྱི་འདུག་ཨ་ཁྱེད་ཚོས། ཡ་ད། ད་འོ་ན། ད་བྱ་ཚིག་ཟེར་ཡག་དེ་ད་ངས་དེ། ཡི་གེ་དེ་ཚོ་མར་གློག་ཀླད་ནང་བསྟན་ཡག་ཚོ་ང་ལ་ཡ་ད་དེ་ཤེས་བྱ་མེད་ཟེར་དུས་སྒོ་ནས་ཁག་པོ་བྱེད་ཀྱི་ད་གལ་མི་འདུག་ཡིན་ན་མར་ཅིག་ཞུ་སྟངས་ཁེ་པོ་བྱས་ལྷོད་ལྷོད་ཞུས་བཞག་ནས་མ་མཁྱེན་ཐུབ་ཡོད་མ་རེད། བྱ་ཚིག་ཟེར་ཡག་དེ་དམིགས་བསལ་ཅིག་རེད། ཚིག་ལ་ཡང་ཚུར་བསྡུས་པས་ན་བྱ་ཚིག་དང་མིང་ཚིག་ཟེར་ཡག་ཅིག་གཉིས་ཆགས་འདུག་རེད་བ། བྱ་ཚིག་དང་མིང་ཚིག་ཟེར་ཡག་ཅིག་ད་བྱ་ཚིག་ཟེར་ཡག་ཁོ་རང་ཚིག་དེ་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཚིག་ཁོ་རའི་ངོ་གདོང་ནས་ཁོ་རའི་ངོས་ནས་ཁྱད་ཆོས་ག་རེ་ཡོད་རེད། འདི་ང་ཚོས་ཤེས་དགོས། བྱ་ཚིག་ཁོ་རའི་ངོས་ནས་ང་བྱ་ཚིག་ཡིན་ཟེར་ཡག་གི་རྣམ་འགྱུར་བསྟན་ཡག་བྱ་བའི་ཚིག་ཁོ་རའི་ངོས་ནས་ཅིག་ཁྱད་ཆོས་ཅིག་ཡོད་རེད། ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གཡོ་འགུལ་རྣམ་པ་མཚོན་ཞིང་དུས་གསུམ་བརྗོད་པ་དང་བྲལ་བའི་ངག་ཟེར་ཡག་ཅིག་དཔེར་ན། ང་ད་དེ་འདུག་སེ་མར་ཞུ་དུས་ཐུགས་ལ་ཡང་ཏག་ཏག་ཤར་གྱི་ཡོད་དམ། སྤྱིར་བཏང་བྱ་ཚིག་གི་བྱ་ཚིག་གོ་དོན་ལ་ཡང་ད་འགྲེལ་བརྗོད་སོ་སོ་འདྲ་མ་འདྲ་ཞིག་གསུངས་གནང་གི་འདུག་ད་གང་གང་ཚུར་བསྡུས་པས་ན་ད་ག་རེད། གཡོ་འགུལ་གྱི་རྣམ་པ་མཚོན་ཐུབ་མཁན་གྱི་སྒྲ་ཅིག་དགོས་རེད། གཡོ་ཞིང་འགུལ་བའི་རྣམ་པ་མཚོན་ཐུབ་མཁན། མཚོན་ཟེར་དུས་སྒོ་ནས། མཚོན་ཟེར་དུས་སྒོ་ནས། སྒྲ་དེ་མར་ངག་ནས་བརྗོད་པ་ཙམ་གྱིས་ཕ་རོལ་པོའི་སྣང་བ་ལ་ཨོ། འགུལ་སྐྱོད་བཏང་པའི་སྣང་བ་ཅིག་ཤར་ཐུབ་པ་བྱེད་དགོས་པ། ཚིག་འདི་ཚིག་དེ་སྣང་བ་གོ་བ་ཙམ་གྱིས་འགུལ་སྐྱོད་བཏང་རྒྱུ་ཡོད་པའི་རྣམ་འགྱུར་ཅིག་སོ་སོའི་སྣང་བ་ལ་འཆར་ཐུབ་པ་བྱེད་དགོས་པ་རེད། འདི་ཐུན་མོང་མ་ཡིན་པའི་བྱ་ཚིག་ཁོ་རའི་ནུས་པ་རེད། ཁོ་རང་ལ་ཡང་དེ་འདྲས་ཀྱི་སྒྲ་དེ་མར་ངག་ནས་བརྗོད་པ་ཙམ་གྱིས་ཕ་རོལ་པོའི་སྣང་བ་ལ་ཡང་གཡོ་འགུལ་གྱི་རྣམ་པ་མཚོན་ཐུབ་ཀྱི་མེད་པས་ན། བི་གའི་ངོས་ལ་ཡང་བྱ་ཚིག་གི་རྣམ་གཞག་དེ་ཚང་གི་མེད་པ་དང་། བྱ་བའི་ཚིག་ཡིན་ཕྱིན་ཆད་ཕ་གི་འགུལ་སྐྱོད་ད་སྐད་ཆ་མ་ཚད་འགུལ་སྐྱོད་བཏང་རྒྱུ་འགུལ་སྐྱོད་བཏང་པའི་གི་རང་བཞིན་ཅིག་ཡིན་པ་གང་ཞིག་ལ་ཡ་ཁོ་ལ་ཡ་དུས་གསུམ་གྱི་བརྗོད་པ་ཟེར་ན་དུས་གསུམ་གྱི་སྐད་ཆ་བཤད་རྒྱུ་ཡིན་པའི་ཕྱིར། བྱེད་རྒྱུ་རེད། བྱེད་ཀྱི་འདུག་བྱེད་ཀྱི་ཡོད་ཟེར། ཟ་རྒྱུ་རེད། ཟ་གི་འདུག་ཟས་རེད་ཟེར་ཡ་ཅིག་གི་དུས་གསུམ་གྱི་སྐད་ཆ་བཤད་ཤེས་པ་མ་གཏོགས། དེ་འདྲས་ཅིག་ཕ་གི་ལ་ཡ་རྒྱུ་དང་བཞིན་དང་པ་ཟེར་ཡ་ཅིག་ཡོད་རེད་བ། བྱས་པ་ཟེར་ཡ་དང་འགྲོ་དེ་འདྲས་ཀྱི་ཚིག་ཅིག་ཁོ་རའི་ཐོག་ལ་ཡ་ཐད་ཀར་སྦྱར་རྒྱུ་ཡོད་མེད་ཅིག་ཞིབ་འཇུག་ཞིག་གནང་། འདིའི་སྟེང་ལ་ཡ། ག་རེ་བྱས་སོང་། དེའི་སྟེང་ལ་ཡང་ཚིག་ཁོ་རང་ངག་ནས་མར་བརྗོད་པ་ཙམ་གྱིས་ཕ་རོལ་རྣ་བ་ལ་ཡང་ཨོ་ཟེར་འགུལ་སྐྱོད་བཏང་རྒྱུ་བའི་རང་བཞིན་གྱི་བསམ་བློའི་ནང་འཆར་སྣང་ཅིག་བསྐྲུན་ཐུབ་པ་ཞིག་ཚིག་གི་གོ་བ་རེད། དེ་འདྲས་ཀྱི་མི་འདུག་ན་བྱ་ཚིག་རེད་ཡོད་མ་རེད། ད་དཔེར་ན་ཆ་བཞག་པ་ན། འགྲོ་བ། འགྲོ་ཟེར་ལབ་ཚེ་ལམ་སང་བསམ་བློའི་ནང་ག་རེ་ཤར་གི་རེད། བསམ་བློའི་ནང་འགྲོ་ཟེར་དུས་ལམ་སང་ཨ་ལས་ཏོ་ས་དང་མ་སོ་མདུན་ནས་མདུན་ནས་ཕར་ཟད་ཅིག་གོམ་པ་མདུན་ནས་མདུན་ནས་ས་ཟད་ལྟར་ཅིག་ཕར་མདུན་ནས་མདུན་ནས་ཕར་ཅིག་ཡོད་བསྡད་པ་ཅིག་སྣང་བ་ཅིག་ང་ཚོ་ཤར་བསྡད་ཡོད་པ། བསྡད་པ་ཟེར་དུས་ལམ་སང་དང་པོ་ཡར་ཀྲོང་ཀྲོང་བྱེད་ཡོད་དུ་མ་འདུག་སེ་མར་ཅིག་བསྡད་བསྡད་པའི་མར་རྐུབ་བཀྱག་སྒང་དེ་ནས་རེ་ཁ་ས་དེ་ནས་འདུག་སེ་མར་འགུལ་སྐྱོད་བཏང་བའི་རྣམ་འགྱུར་ཅིག་མཚོན་འདུག་པ། ཟ་ཟེར་དུས་ལམ་སང་ཡང་ན་ལག་པར་ཅིག་འགུལ་སྐྱོད་བཏང་བ་ཡང་ཅིག་ཁ་འགུལ་ཟ་ཟེར་ན། ཟ་ཟེར་དེ་འདྲའི་ཡིན་བསམ་ས་བསམ་བློའི་ནང་ཅིག་འགུལ་སྐྱོད་གཏོང་རྒྱུ་བའི་རྣམ་འགྱུར་ཅིག་བསམ་བློའི་ནང་ཚིག་ཁོ་རང་གི་ནུས་པས་བསྐྲུན་ཐུབ་པ་རེད། ད་ང་ནི་རྩེད་མོ་རྩེ་ཟེར། དཔེ་དེབ་ཀློག་ཟེར། འོ་ཡ། དཔེ་དེབ་ཀློག་ཟེར་ཟེར་བ་ད་ག་རེ་ཡིན་ནའི་བྱ་བའི་ཚིག་ཅིག་ཡིན་ཕྱིན་ཆད་ཕ་རོལ་སྣང་བ་ལ་ཡ་ཅིག་གཡོ་འགུལ་རྣམ་པ་མཚོན་ཐུབ་པ་གང་ཞིག་ལ་ཡ་མཚོན་ཐུབ་པ་གང་ཞིག་ལ་ཚིག་ཁོ་རང་ལ་ཡ་མ་འོངས་དང་ད་ལྟ་དང་འདས་པའི་གནས་སྐབས་གསུམ་དེ་ཁོ་རང་ལ་ཡ་སྦྱར་རྒྱུ་ཡོད་པ་ད་སྦྱར་རྒྱུ་བའི་ཕྱིར་གང་ང་བྱ་ཚིག་ཡིན་ཟེར་བ་ས། ཁོ་ང་བྱ་ཚིག་ཡིན་ཟེར་ལབ་ཚེ་དུས་ཁོ་ནས་བྱ་བའི་ཚིག་ཅིག་ཡིན་ཕྱིན་ཆད་ལ་གྲུབ་དུས་གནས་སྐབས་གསུམ་དེ་ཆགས་ཡོད། ཡང་ན་གྲུབ་རྒྱུ་རེད། ཡང་ན་གྲུབ་བཞིན་པ་རེད། ཡང་ན་གྲུབ་ཟིན་པ་རེད། དེ་གནས་སྐབས་གསུམ་དེ་མ་ཚང་དེ་ངས་བྱ་བའི་ངོ་བོ་ཅིག་མེད་པ། བྱ་བ་ཡིན་ན་ཁྱོད་ནི་གནས་སྐབས་དེ་གསུམ་ཚོགས་ཚང་མི་ཁྱབ། ཡང་ན་བྱེད་རྒྱུ་རེད། ཡང་ན་བྱེད་བཞིན་པ་རེད། ཡང་ན་བྱས་ཚར་བ་ཅིག་རེད། ད་དེ་འདྲས་ཞིག་གོ་བ་རེད་བྱ་ཚིག་ཟེར་ཡ་དེ། ད་མིང་ཚིག་ལ་འདི་མེད་པ། མིང་ཚིག་ཟེར་ཡ་དེ་ང་ཚོ་མིང་ཞིག་ལབ་ཚེ་དུས་བསམ་བློའི་ནང་ཁང་པ་ཟེར་ལབ་ཚེ་དུས་སྣང་བ་འགུལ་སྐྱོད་གཏོང་གི་ཡོད་པའི་སྣང་བ་ཤར་གྱི་འདུག་གས། ཤར་གྱི་མི་འདུག་བ། ཁང་པ་ཟེར་དུས་ཁོ་ནས་ཅིག་ཡོམ་རྒྱབ་རྒྱབ་པའི་བཟོ་འདྲ་ཅིག་འགུལ་སྐྱོད་གཏོང་གི་ཡོད་པའི་སྣང་བ་ཤར་གྱི་མི་འདུག་བ། སྨྱུ་གུ་ཟེར་ལབ་ཚེ་དུས་ཁོ་ནས་སོ་སོའི་བསམ་བློའི་ནང་ལ་ཡང་འགུལ་སྐྱོད་གཏོང་གི་ཡོད་པའི་སྣང་བ་ཤར་གྱི་མི་འདུག་བ། ང་བྱ་ཚིག་མེད། ང་སྨྱུ་གུ་རྣམ་པ་མཚོན་ཐུབ་ཀྱི་མེད། ངས་སྨྱུ་གུ་རྣམ་པ་མཚོན་ཐུབ་ཀྱི་མེད་ཟེར་གྱི་ཡོད་དེ། སྨྱུ་གུ་རྣམ་པ་མཚོན་ཟེར་ཚིག་ཁོ་རང་ངག་ནས་བརྗོད་པ་ཙམ་གྱིས་ཕ་རོལ་པོའི་སྣང་བ་ལ་ཡང་འགུལ་སྐྱོད་བཏང་པའི་ཚོར་སྣང་ཅིག་བསྐྲུན་ཐུབ་པ་བྱེད་དགོས་པ་རེད། དེ་བྱས་བྱུང་ན་ཨ་ནི་བྱ་ཚིག་ཟེར་ཡག་ཅིག་ཤར་འགྲོ། རེད་བ། ད་བྱ་ཚིག་དང་མིང་ཚིག་ཟེར་ཡག་དབྱེ་བ་འདུག་སེ་བྱས་ད་ང་ཚོ་མང་པོ་ཞུས་བསྡད་ཡག་གལ་མ་རེད། དཔེར་ན་རྐུབ་བཀྱག་ཁང་པ། ཤིང་། རྒྱ་ཅོ། ཁ་པར། ཆུ་ཚོད། ག་རེ་ལབ་ནས་ནས་འགུལ་སྐྱོད་གཏོང་རྒྱུ་ཡོད་རྣམ་པ་ཅིག་ང་ཚོ་བསམ་བློའི་ནང་ཆགས་ཀྱི་མི་འདུག་བ། གང་ཡིན་ཟེར་ན་མིང་རྐྱང་ཡིན་ཟེར། མིང་རྐྱང་ཡིན་ཟེར། བཞག་ལེན། ཁྱེར། རྒྱུག་མཆོང་ཟེར་ཟེར་དུས་ཁོ་ན། དེའི་ཚིག་དེ་ཚོ་གང་གའི་ཚིག་དེ་ཚོ་གང་གའི་ཐོག་ནས་ཅིག་འགུལ་སྐྱོད་བཏང་པའི་གི་རྣམ་འགྱུར་འདྲ་མ་འདྲ་ཅིག་བསམ་བློའི་ནང་སླེབས། མཆོང་ཟེར་དུས་ཨ་ཐུ་ཐུ་ཅིག་ཡ་བསམ་ན་བསམ་བློའི་སྣང་བ་ཤར་འོང་གི་རེད། རོ་ཡ། རྒྱུག་ཟེར་དུས་ཡང་དེ་འདྲའི་ཅིག་བསམ་བློའི་ནང་སྣང་བ་ཅིག་ཤར་འོང་གི་རེད། དེ་འདྲའི་ཤར་འོང་གི་རེད། བྱས་ཙང་ཚིག་ཁོ་རའི་ནུས་པས། ཚིག་ཁོ་རང་རང་ལ་དམིགས་བསལ་ངག་ནས་བརྗོད་པ་ཙམ་གྱིས་ཕ་རོལ་པོའི་ཚོར་སྣང་ལ་ཡང་ཨ་ནི་གཡོ་འགུལ་རྣམ་པ་མཚོན་ཟེར་ཁོ་རང་འགུལ་སྐྱོད་བཏང་བའི་སྐད་ཆ་མ་རེད། དེ་འདྲའི་འགུལ་སྐྱོད་བཏང་པ་ཅིག་ཕ་གིའི་ཕ་རོལ་པོ་མཚོན་ཐུབ་ཡག་ཅིག་ད་དེ་འདྲ་ཞིག་དགོས་ཀྱི་རེད། འོ་ཡ་དེ་ཡིན་དུས་ད་བྱ་ཚིག་ཟེར་ཡག་དེ་ད་ཡིན་ད་སྤྱི་སྡོམ་ཤེས་བྱ་དེ་འདྲའི་བཟོ་ཅིག་རེད། བྱ་ཚིག་ལ་ཡང་དེ་འདྲ་ཅིག་ཆགས་འགྲོ་གི་རེད། ཡ་ད་བྱ་ཚིག་དང་མིང་ཚིག་ཟེར་ཡས་ཀྱི་དབྱེ་བ་རེད། ད་ལས་ཆོས་པའི་ཁུལ་བྱས། དེ་གཉིས་དབྱེ་བ་ཆོས་པའི་ཁུལ་བྱས། དེ་ནི་ད་བར་ཡ་ད་བྱ་ཚིག་ཁོ་རང་ལ་བྱ་བའི་ཚིག་དེ་གྲུབ་ལུགས་ཁོ་བྱུང་སྟངས། བྱ་བའི་ཚིག་དེ་དེ་གི་བྱུང་སྟངས། ལང་ཀའི་ལང་ཀ་གི་ཕྱོགས་དང་གཉིས་ཆགས། སྤྱིར་བྱ་ཚིག་ཟེར་ཡག་བརྗོད་པ་བྱས། དེ་ནས་ཡང་ཅིག་ མར་ཐོན་ཡོང་དུས་སྒོ་ནས་ཕྱོགས་གཉིས་ནས་ཚུར་ཁ་བྲལ་ཞིག་འགྲོ་རྒྱག་གི། གང་ཟེར་ན། བྱ་བའི་རིགས་གཅིག་འདི་གའི་གང་སོགས་རྩོལ་བ་དང་བཅས་པའི་ཐོག་ནས་བྱུང་བསྡད་ཡག་གཅིག་དང་། བྱ་བའི་རིགས་གཅིག་རྩོལ་མེད་ཀྱི་རང་བཞིན་ཐོག་ནས་ཚུར་བྱུང་བསྡད་ཡག་གི་བྱ་བའི་རིགས་གཉིས་གླེང་དགོས། ཁོ་ད་བྱ་བ་ཡིན་ཕྱིན་ཆད་ལས་ད་ཁོ་དུས་གསུམ་བཤད་རྒྱུ་ཡོད་རེད། ད་ཁོ་དུས་གསུམ་ཟེར་ཡག་དེ་ཁོ་བྱ་བ་ཡིན་ཕྱིན་ཆད་བྱ་བ་ཡིན་པ་ཙམ་གྱིས་དུས་གསུམ་བཤད་རྒྱུ་ཡོད་པའི་ད་ཁྱད་པར་ཞིག་རེད། དེ་བསམ་སྟངས་སྐྱེ་བ། བྱ་བའི་ངོ་བོ་གྲུབ་ལུགས་དེ་ལ། རྩོལ་བ་གཅིག་ལ་བརྟེན་ནས་གྲུབ་བསྡད་ཡག་ཅིག་དང་རྩོལ་བ་ལ་མ་བརྟེན་ནས་གྲུབ་བསྡད་ཡག་གི་བྱ་བའི་རིགས་གཉིས་ཡོད། ད་རྩོལ་བ་ལ་བརྟེན་ནས་གྲུབ་པའི་གི་བྱ་བ་དེ་ལ་ཡང་རྩོལ་བཅས་ཀྱི་བྱ་བ་ཟེར། ར་ཙ་བཏགས་རྩ་ན་རྩོལ་ལ་རྩོལ། བ་འུ་བཅའ་ས་བཅས་རྩོལ་བཅས་ཀྱི་བྱ་བ་ཟེར་བྱས། རྩོལ་བཅས་ཀྱི་བྱ་བ་ཟེར། དེ་ནས་བྱ་བ་གཅིག་རྩོལ་བ་ལ་མ་བརྟེན་ནས་ཚུར་གྲུབ་བྱས་པ་རྩོལ་མེད་ཀྱི་བྱ་བ་ཟེར་བྱས་རིགས་གཉིས་ཆགས། རིགས་གཉིས་ཆགས། ད་རྩོལ་བཅས་རྩོལ་མེད་ཟེར་ཡག་དེ་ཕ་གི་ད་བསམ་བློའི་ནང་ལ་ཡ་གཅིག་འབད་བརྩོན་ཚོར་ཅིག་འབད་བརྩོན་བྱེད་པ་ལ་བརྟེན་ནས་ཟེར་ཡག་ཅིག་ནི་གོ་གནས་མ་འདྲེས་ཀྱང་འབད་བརྩོན་ཅིག་བྱེད་པ་ལ་བརྟེན་ནས་བྱུང་བའི་གི་བྱ་བ་ཅིག་དང་འབད་བརྩོན་ལ་མ་ལྟོས་པ་ནས་གྲུབ་བྱ་བའི་གི་བྱ་བ་ཟེར་ཡག་ཅིག་ནི་ད་རྩོལ་བཅས་བྱ་བ་དང་རྩོལ་མེད་བྱ་བ་ཟེར་ཡག་དེ་དེ་འདྲ་སོགས་ཅིག་ནི་ངོས་འཛིན་གནང་། ཨ་ཡ། ད་འབད་བརྩོན་ལྟོས་ནས་གྲུབ་པའི་གི་བྱ་བ་ཅིག་ཡོད་རེད། འབད་བརྩོན་ལ་མ་ལྟོས་ནས་གྲུབ་པའི་བྱ་བ་དེ་ལ་ད་ལྟ་དེ་བྱེད་འབྲེལ་ལས་རྫས་དང་བྱེད་མེད་ལས་རྫས་ཟེར་ཐ་སྙད་བཏགས་པ་མ་རེད་ད། ཨ་ལས་བྱ་བའི་གྲུབ་ལུགས་དེ་ལ་བྱ་བའི་ངོ་བོ་གྲུབ་ལུགས་དེ་ལ་ཡང་ཆགས་སྟངས་དང་བྱུང་རིམ་དེ་ལ་ཡང་ཨ་ནི་རྩོལ་བ་ཅིག་ལ་བརྟེན་ནས་བྱུང་བསྡད་པའི་བྱ་བ་ཅིག་དང་རྩོལ་བ་ཅིག་ལ་མ་བརྟེན་ནས་བྱུང་བསྡད་པའི་བྱ་བའི་རིགས་གཉིས་ཡོད་རེད་ཟེར་ནས་བཞག་རྩོལ་བ་ལ་བརྟེན་ནས་བྱུང་བསྡད་པའི་བྱ་བ་དེ་ད་ཐོག་མ་རྩོལ་བཅས་ཀྱི་བྱ་བ་ལས། ད་རྩོལ་བཅས་བྱ་བ་ལ་ཡང་གཞི་འདི་ད་བྱེད་འབྲེལ་ལས་རྫས་དང་བྱེད་མེད་ལས་རྫས་ཅན་དུས་རྒྱུན་ནས་ང་རང་ཚོ་བྱ་བྱེད་ཐ་དད་པའི་ལས་རྫས་དང་བྱ་བྱེད་ཐ་མི་དད་པའི་ལས་རྫས་ཅིག་བཤད་བཞག་ཅིག་དང་དེ་རིགས་གཉིས་ཡོད་དེ་ལ་ཡང་། རྩོལ་བཅས་བྱ་བ་ཁོ་རང་རང་ལ་ཡང་ནི། བྱེད་འབྲེལ་ལས་རྫས། བྱེད་འབྲེལ་ལས་རྫས་ཡིན་པའི་ཆ་ཅིག་ཡོད་རེད། བྱེད་མེད་ལས་རྫས་ཡིན་པའི་ཆ་ཅིག་ཡོད་རེད། འོ་ཡ། ད་རྩོལ་མེད་བྱ་བ་ལ་ཁོ་བྱེད་མེད་ལས་རྫས་ཡིན་པས་ཁྱབ་རེད། བྱེད་མེད་ལས་རྫས་ཡིན་པས་ཁྱབ་རེད། རྩོལ་མེད་བྱ་བ་ཡིན། དེ་མ་གཏོགས་རྩོལ་བཅས་བྱ་བ་དེ་ལ་བྱེད་འབྲེལ་ལས་རྫས་དང་བྱེད་མེད་ལས་རྫས་ཀྱི་ཆ་གཉིས་ཀ་ཡོད། ཡ། ད་ཟེར་དུས། ད་ལས་ང་ཚོ་རྩོལ་བཅས་བྱ་བའི་ཕྱོགས་ལ་ཡིན་ད། ད་རྩོལ་བཅས་བྱ་བ་ཟེར་ཡ་དེ། བྱ་བའི་ངོ་བོ་གཅིག་ལ་ཡང་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བསྡད་པའི་བྱ་བ་གཅིག་ལ་ཡང་རྩོལ་བཅས་བྱ་བ་ཟེར་གྱི་ཡོད་འདྲ། ཨ་ལས། དཔེར་ན་ཆ་བཞག་པ་ན་གཅིག་སྤོ་ལོ་རྩེ་ཟེར་ལབ་པ་ཡིན་ན་རྩེ་ཟེར་ཡ་དེ་བྱ་བ་རེད། རྩེ་ཟེར་ཡ་དེ་བྱ་བ་རེད། བྱ་བ་དེ་འབད་བརྩོན་ཅིག་བྱས་པ་ལ་བརྟེན་ནས་བྱུང་བསྡད་ཡོད་པས་དེ་ང་ཚོ་དངོས་སུ་ཚད་མས་གྲུབ་བསྡད་ཡ་རེད། སྤོ་ལོ་རྩེ་ཟེར་དུས་རྩེ་བའི་བྱ་བ་དེ་གྲུབ་པར་བྱེད་པ་ལ་དེ་གི་འབད་བརྩོན་བྱས་བྱས་གཅིག་གྲབས་བྱས་འཕག་འཚག་བརྒྱབ་བྱས་གཅིག་གྲབས་བྱས་རྩེ་ཟེར་ཡ་གི་བྱ་བ་དེ་གྲུབ་དགོས། ཨོ་ད་དེ་འདྲས་ཅིག་ལ་ད་རྩོལ་བཅས་བྱ་བ་ཟེར་གྱི་ཡོད་འདྲ། རྩོལ་བཅས་བྱ་བ་ཟེར་གྱི་ཡོད་འདྲ། ད་ག་ནང་བཞིན་ཤིང་བཅད་ཟེར་ལབ་དུས་བཅད་ཕྱིན་ཆད་ལ་བཅད་ཟེར་ཡ་གི་བྱ་བ་དེ་གྲུབ་པར་བྱེད་པ་ལ་ཨ་ལས་ཕ་གིའི་གཅིག་འབད་བརྩོན་ཅིག་ལ་ཡང་བརྟེན་ནས་གྲུབ་དགོས་ཡ་ཆགས། འབད་བརྩོན་ཅིག་ལ་བརྟེན་ནས་བཅད་ཟེར་ཡ་ཅིག་བྱ་བ་གྲུབ་དགོས་མ་གཏོགས་འབད་བརྩོན་ལ་ཁྱོན་ནས་མ་ལྟོས་པར་བཅད་ཟེར་ཡ་ཅིག་བྱ་བ་གྲུབ་སྟངས་ཡོད་མ་རེད། ཆད་པའི་བྱ་བ་དེ་གྲུབ་སྲིད་ཀྱི་རེད། ཆད་ཟེར་ཡ་བྱ་བ་དེ་ཡོང་སྲིད་ཀྱི་རེད་མ་གཏོགས་བཅད་ཟེར་ཡ་བྱ་བ་དེ་ཡོང་ཐུབ་མ་རེད། བཅད་ཟེར་ཡ་དེ་བྱ་བ་གྲུབ་ཕྱིན་ཆད་ལ་ཡང་སུས་བཅད་པ་རེད། བྱས་ནང་ས་བྱེད་པ་པོ་ཅིག་རྩད་གཅོད་བྱེད་པ་ཆགས། སུས་བཅད་པ་རེད་ཟེར་དུས་ཁོ་ན་ང་། རྩོལ་བ་ཅིག་ལ་བརྟེན་ནས་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བཞིན་པའི་བྱ་བ་ཡིན་ཟེར་ཡ་ཡིན། བྱ་བ་ཁོ་རེ་བརྡ་བཏང་ཡ་ལ་ནང་ས་ཕ་རོལ་པོའི་སྣང་བ་ལ་ཡང་སུས་བཅད་པ་རེད་ཟེར་དྲི་བ་དྲིས་པ་ཆགས། འོ་འདུག་བྱས་ཀྱང་རྩོལ་བཅས་བྱ་བ་ཟེར་ཡ་དེ་འདྲ་ཅིག་ལ་ངོས་འཛིན་ན་ངོས་འཛིན་འདུག་སེ་ངོས་འཛིན་ན་རྩོལ་བཅས་བྱ་བ། རྩོལ་བཅས་བྱ་བ་ལ་ཡང་། ད་ལྟ་དེ་བྱེད་འབྲེལ་ལས་རྫས་ཅིག་ཡོད་རེད། བྱེད་མེད་ལས་རྫས་ཅིག་རིགས་གཉིས་ཡོད་རེད་ཞུས་སོང་ཨ། ད་དཔེར་ན་ཆ་བཞག་པ་ན། བཀྲ་ཤིས་གཡང་ལ་ཡང་མཆོངས་པ་དང་། བཀྲ་ཤིས་རྩེད་ཐང་ནང་རྒྱུགས་ཟེར་ཡ་ཞིག་ཡོད་རེད་པ། རྐུབ་བཀྱག་སྒང་དུ་བསྡད་ཟེར་ཡ། འོ་ཡ། ད་དེ་རྩོལ་བཅས་བྱ་བ་རེད་དམ་མ་རེད་ཟེར་ན། རེད་པ། ད་དེ་ང་ཚོ་དོགས་པ་ཟ་དགོས་རེད། དོགས་པ་ཟ་རིན་ཁྱོན་ནས་ཡོད་མ་རེད། བཀྲ་ཤིས་ཐང་ལ་ཡང་རྒྱུགས་ཡོང་དུས་སྒོ་ནས་རྒྱུགས་པའི་བྱ་བ་དེ་སྒྲུབ་པར་བྱེད་པ་ལ་ རྩོལ་བ་ཅིག་ལ་བརྟེན་ནས་གྲུབ་པ་རེད་བ། འབད་རྩོལ་གྱི་བྱེད་ཅིག་གྱུར་པ་རེད་བ། རེད་བ། བཀྲ་ཤིས་གཡང་དུ་མཆོངས་ཡོང་དུས་ཀ་ནས་མཆོངས་པའི་བྱ་བ་དེ་འབད་རྩོལ་ཅིག་ལ་བརྟེན་ནས་ཨ་ནི་མཆོངས་པའི་བྱ་བ་དེ་གྲུབ་འདུག་བ། གྲུབ་འདུག་བ། རྩོལ་བཅས་བྱ་བ་ཡིན་པ་གཅིག་པ་རེད། དེ་གཉིས་ཀ་ད་ལྟ་ཤིང་བཅད་ཟེར་ཡ་དང་། ཤིང་བཅད་དང་སྤོ་ལོ་རྩེད་ཟེར་ཡ་དེ་གཉིས་རྩོལ་བཅས་བྱ་བ་རེད། ད་ག་ནང་བཞིན་བཀྲ་ཤིས་རྩེད་ཐང་དུ་རྒྱུགས་ཟེར་ཡ་དང་གཡང་དུ་མཆོངས་ཟེར་ཡ་བྱ་བ་ཁོ་གཉིས་གཉིས་ཀའི་རྩོལ་བཅས་བྱ་བ་ཡིན་པ་གཅིག་པ་རེད། རེད། དེ་ལས་དེ་གཉིས་བར་ཁྱད་པར་ག་རེ་ཆགས་ཟེར་ན། གཅིག་བྱེད་འབྲེལ་ལས་ཚིག་རེད། གཅིག་བྱེད་མེད་ལས་ཚིག་རེད་ཟེར་བ་རེད། གཅིག་བྱེད་འབྲེལ་ལས་ཚིག་རེད། གཅིག་བྱེད་མེད་ལས་ཚིག་རེད། ད་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་རེད་ཟེར་ཡ་དེ་ད་ལྟ་བཀྲ་ཤིས་ཀྱིས་ཤིང་བཅད་པ་དེ་དང་བཀྲ་ཤིས་སྤོ་ལོ་རྩེད་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད་ཟེར་བ། ད་བཀྲ་ཤིས་ཕ་གིར་ཐང་དུ་རྒྱུགས་ཟེར་ཡ་དང་གཡང་དུ་མཆོངས་ཟེར་ཡ་དེ་བྱེད་མེད་ལས་ཚིག་རེད་ཟེར་བ། བྱེད་པ་པོའི་རྩོལ་བ་ཅིག་ལ་བརྟེན་ནས་གྲུབ་པའི་བྱ་བ་ཡིན་པ་གཅིག་པ་རེད། དེ་གཉིས་ཀ་རེད། དེ་ལས་ཕྱོགས་གཅིག་ལ་ཡང་བྱེད་མེད་ལས་ཚིག་ཆགས། ཕྱོགས་གཞན་དག་དེ་བྱེད་འབྲེལ་ལས་ཚིག་ཆགས་ཏེ། ད་གནད་འགག་ག་རེ་ཐུག་ད་གནད་འགག་ག་རེ་ཐུག་ཟེར་ན། གཞི་ནས་ད་བྱ་བྱེད་ཐ་དད་མི་དད་ཟེར་ཡ་དེ་ཐ་སྙད་ཀྱི་གཞུང་ནང་གླེང་འདུག་བྱ་བྱེད་ཐ་དད་པའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་གཅིག་སླེབས་ཡ་ཞིག་ག་རེ་ཅིག་སྐད་རེ་ཅིག་འདུག་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་གི་རྣམ་གཞག་གཉིས་ཤིག་གླེང་བ་འདུག་དེ་གཉིས་ཁྱད་པར་ཕྱིན་ཅིང་། དེ་གཉིས་ཁྱད་པར་ཅིག་ད་ད་ལྟ་ཕ་གིར་གང་སོང་རེད། བཀྲ་ཤིས་གཡང་དུ་མཆོངས་དང་བཀྲ་ཤིས་རྩེད་ཐང་དུ་རྒྱུགས་ཟེར་ཡ་དེ། བྱེད་པ་པོའི་རྩོལ་བ་ལ་བརྟེན་ནས་བྱུང་བའི་གི་རྩོལ་བཅས་བྱ་བ་ཡིན་པ་གང་ཞིག་ལ་ཡ། ད་བྱེད་འབྲེལ་ལས་ཚིག་མ་རེད་ཟེར་ལ། བྱེད་འབྲེལ་ལས་ཚིག་མ་རེད་ཟེར་བ་རྒྱུ་མཚན་ག་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་མ་རེད། བྱ་བྱེད་ཐ་དད་པའི་ལས་ཚིག་མ་རེད། ད་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ན་ག་འདྲ་ཡིན་དགོས་ཀྱི་རེད། བྱ་བྱེད་ཐ་དད་པའི་ལས་ཚིག་མ་ཡིན་པ་ག་འདྲ་ཆགས་ཟེར་ན། ད་དེའི་སྐབས་ཀྱི་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་ཐ་མི་དད་པ་ཆགས་པ་རེད་ཟེར། བཀྲ་ཤིས་གཡང་དུ་མཆོངས། བཀྲ་ཤིས་ཐང་དུ་རྒྱུགས་ཟེར་བའི་སྐབས་དུ་དེའི་སྐབས་ཀྱི་བྱ་བའི་ཡུལ་ཟེར་ནི་རེད། བྱེད་པ་པོ་ཟེར་ནི་རེད། ཁོ་གཉིས་ངོ་བོ་དབྱེ་བ་འབྱེད་རྒྱུ་མེད་པ་ཆགས་རེད། བཀྲ་ཤིས་རྒྱུགས་པའི་ཁ་ཐུག་ལ་ཡ་རྒྱུག་ཡ་ག་རེ། རྒྱུག་མཁན་ག་རེ། རྒྱུག་ཡ་ག་རེ། རྒྱུག་མཁན་སུ་རེད། འདི་ཅིག་ཁྱེད་ཚོས་ཕ་གིར་རྩད་གཅོད་ཞིག་གནང་དང་། བཀྲ་ཤིས་གཡང་དུ་མཆོངས་པའི་ཁ་ཐུག་ལ་ཡ་མཆོང་ཡ་ག་རེ། མཆོང་མཁན་སུ་རེད། དེ་གཉིས་དབྱེ་བ་དཔྱད་ཐུབ་པ་ཅིག་གཟིགས་དང་། བཀྲ་ཤིས་གཡང་དུ་མཆོངས་པའི་ཁ་ཐུག་ལ་ཡ། མཆོང་མཁན་དང་མཆོང་ཡ་གཉིས་དབྱེ་བ་དཔྱད་ཐུབ་ན། དེའི་སྐབས་ཀྱི་དེ་གཉིས་བྱ་བྱེད་ཐ་དད་པ་ཆགས། བྱ་བྱེད་ཐ་དད་པ་ཆགས། བཀྲ་ཤིས་ཐང་དུ་རྒྱུག་པའི་རྩེད་ཐང་དུ་རྒྱུག་པའི་ཁ་ཐུག་ལ་ཡ། བྱ་བ་རྒྱུག་ར་རྒྱུག་ཡ་ག་རེ་འདུག་རྒྱུག་མཁན་སུ་རེད་འདུག་ཅེས། དེ་གཉིས་ཀྱི་ངོ་བོ་དང་མ་སོགས། རྣམ་པ་དང་མ་སོགས་ལོགས་ཀ་དབྱེ་བ་དཔྱད་རྒྱུ་འདུག་མི་འདུག་ཅེས་གཟིགས་དང་། ལོགས་ཀ་དབྱེ་བ་དཔྱད་རྒྱུ་འདུག་ན་བྱ་བྱེད་ཐ་དད་པ་ཆགས། བྱ་བྱེད་ཐ་དད་པ་ཟེར་ཡ་ཆགས། བྱས་ཙང་དེ་གཉིས་ལ་ཡང་གང་སོགས་རེད། རྒྱུག་ཡ་ཟེར་ཡ་དང་རྒྱུག་མཁན་ཟེར་ཡ་གི་བྱ་བྱེད་གཉིས། བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་ལོགས་ཀ་དབྱེ་བ་འབྱེད་རྒྱུ་མེད་པ་ཆགས། རྒྱུག་མཁན་ཟེར་ནས་ད་དཔེར་ན་ཅིག་བཀྲ་ཤིས་རྩེད་ཐང་དུ་རྒྱུག་པའི་སྐབས་དུ་རྒྱུག་མཁན་སུ་རེད། བཀྲ་ཤིས་རེད། རྒྱུག་ཡ་ག་རེ། བཀྲ་ཤིས་རེད་མ་གཏོགས་ཅིག་རྐང་པས་རྒྱུག་དགོས་ཟེར་ན་བཀྲ་ཤིས་ཕར་དེ་བཞག་ཤག་མ་རེད་བ། བཀྲ་ཤིས་ཕར་ཟེར་དེ་རྐང་པ་རྒྱུག་བསྡད་ཡོད་མ་རེད་བ། ཁོ་རང་གི་གཟུགས་པོའི་ཆ་ཤས་དང་ལུས་ཧྲིལ་པོ་ཁོ་རང་བྱ་བ་བྱེད་པའི་ནང་དོན་ཕྱིན་ཚར། རྒྱུག་པའི་ཁ་ཐོག་ལ་ཡང་ལུས་ཧྲིལ་པོ་ཁོ་རང་རྒྱུག་པའི་བྱ་བ་སྒྲུབ་མཁན་ཆགས་ཚར། བཀྲ་ཤིས་ཁོ་ཕ་གིར་རྒྱུག་ཁོ་མགོ་དེ་ཕ་གིར་བཞག་རྐང་པ་ཕ་གིར་བཞག་བཞག་ནས་ཁྱེར་མེད། རེད་བ་ཡ། བཀྲ་ཤིས་རྒྱུག་ཕྱིན་པའི་ཁ་ཐོག་ལ་རྐང་པས་ཕ་གིར་རྒྱུག་བྱས་བཀྲ་ཤིས་ཕ་གིར་ལྷག་བསྡད་པ་དེ་འདྲ་མ་རེད་བ། བྱ་བ་དེའི་རིགས་འདུག་གང་ལ་ལུས་ཆ་ཤས་ཧྲིལ་པོ་གི་བྱ་བ་བྱེད་དུས་ཙང་ལུས་ཆ་ཤས་ཧྲིལ་པོ་ཁོ་རང་བྱེད་པ་པོའི་ངོ་བོ་ཆགས་སོང་། དེ་ཡིན་དུས་ཁོ་ནས་དེའི་སྐབས་སུ་བཀྲ་ཤིས་རྩེད་ཐང་དུ་རྒྱུག་པའི་སྐབས་སུ་རྒྱུག་མཁན་སུ་རེད་ཟེར་བཀྲ་ཤིས་རེད། རྒྱུག་ཡ་ག་རེ་ཟེར་བཀྲ་ཤིས་རེད། རྒྱུག་ཡ་བཀྲ་ཤིས་རྒྱུག་དགོས་མ་སུ་རྒྱུག་དགོས་རེད། སུ་རྒྱུག་དགོས་མ་རེད་བ། བཀྲ་ཤིས་རྒྱུག་བསྡད་དགོས་རེད། ད་ག་ནང་བཞིན་བཀྲ་ཤིས་གཡང་དུ་མཆོངས་པའི་སྐབས་སུ་ལ་མཆོངས་ཟེར་ཡ་དེ་བྱ་བ་རེད། ད་དེ་དུས་བྱ་བྱེད་ཐ་དད་པ་རེད་ཟེར་དེ་ཡ་དེ། བྱ། བྱ་བའི་ཡུལ། བྱེད། བྱེད་པ་པོ། ད་བཀྲ་ཤིས་གཡང་དུ་མཆོངས་པའི་སྐབས་སུ་མཆོང་ཡ་ག་རེ་འདུག་ མཆོང་མཁན་སུ་རེད་པ་དེ་གཉིས་དབྱེ་བ་འབྱེད་རྒྱུ་འགྲོ་མི་འདུག་ཟེར་དང་། མཆོང་མཁན་སུ་རེད་ཟེར་ན་བཀྲ་ཤིས་རེད། མཆོང་ཡག་ག་རེ་ཟེར་དུས། བཀྲ་ཤིས་རེད་ཟེར་ན་མ་གཏོགས་ཅིག་རྐང་པས་མཆོང་དགོས་རེད། བཀྲ་ཤིས་ཡོད་ས་ག་ཚོད་ལྷག་བསྡད་པ་ཟེར་ཡ་མེད་པ། བཀྲ་ཤིས་ཁོ་རང་ལུས་ཧྲིལ་པོ་ཁོ་རང་མི་གི་འཇག་ཟེར་མི་གི་མཆོང་ས་རེད། ལྷག་ཁོ་རང་ཡོང་མ་རེད། དེ་ཡིན་དུས་སྒོ་ནས་བྱ་བྱེད་ཐ་དད་པ་ཟེར་ཡ་དེ་ད་དེ་འདྲ་ཅིག་བྱེད་པ་པོ་ཡོད་པ་གང་ཞིག་ལ་བྱ་བྱེད་ཐ་དད་པའི་རིགས་དེ་ཚོ་རེད། རིགས་ཁ་ཤས་ཡང་ཅིག་བྱེད་པ་པོ་མེད་པའི་གི་བྱ་བྱེད་ཐ་དད་པ་ཟེར་ཡ་ཅིག་བརྩི་ཡ་རེད། ད་ལྟ་དེ་ང་རང་ཚོ་རྩོད་བཅས་བྱ་བ་ཅིག་གི་སྐད་ཆ་བཤད་དགོས་ན། རྩོད་བཅས་བྱ་བ་ད་ལྟ་བཀྲ་ཤིས་རྒྱུག་པ་དང་ཐང་རྩེད་ཐང་རྒྱུག་པ་དང་གཡང་དུ་མཆོང་བ་ཟེར་ཡ་དེ་ཚོ་རྩོད་བཅས་བྱ་བ་ཡིན་པ་གང་ཞིག་ལ་ཡང་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རིགས་གཉིས་ཡོད་པ་རེད། བྱེད་མེད་ལས་ཚིག་རིགས་དེ་ག་རེ་རེད། འདི་རེད། བྱེད་འབྲེལ་ལས་ཚིག་རིགས་འདི་རེད། གང་ཟེར་ན་འདི་གཉིས་པོ་དེ་བཀྲ་ཤིས་གཡང་དུ་མཆོང་དང་རྩེད་ཐང་དུ་རྒྱུག་ཟེར་ཡ་དེ་བྱེད་མེད་ལས་ཚིག་ག་རེ་བྱས་ནས་ཆགས་པ་རེད། གཞན། ཤིང་བཅད་ཟེར་ཡ་དང་སྤོ་ལོ་རྩེད་ཟེར་ཡ་དེ་ཚོ་ཨ་ནི་བྱེད་འབྲེལ་ལས་ཚིག་པ་ག་རེ་ཆགས་པ་རེད་ཟེར་བྱས་ད་དབྱེ་བ་ཕྱེ་རེད། ད་དཔེར་ན་ཆ་བཞག་ན་ད་ད་ལྟ་ཅིག་བྱ་བྱེད་ཐ་དད་པ་དེ་འགྲིག་སོང་ཨ། བཀྲ་ཤིས་གཡང་དུ་མཆོང་དང་བཀྲ་ཤིས་རྩེད་ཐང་དུ་རྒྱུག་ཟེར་ཡ་དེ་བྱ་བྱེད་ཐ་མི་དད་པ་རེད་ཟེར་ཡ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ངོ་བོ་དབྱེ་བ་ཕྱེ་ཐུབ་མི་འདུག་ཟེར་ལབ་རེད། བྱ་བྱེད་ཐ་མི་དད་པ་རེད། འོ་ན་བྱེད་པ་པོ་ཡོད་རེད་པས་ཟེར་ན་ཡོད་རེད། རྩོད་བཅས་བྱ་བ་རེད་ཟེར་ན་ཡོད་རེད། ཡོད་རེད། ཁོ་བཀྲ་ཤིས་རེད་པ། ད་ནི་རྩོད་བཅས་བྱ་བ་ཡིན་པ་གང་ཞིག་བྱེད་པ་པོ་ཡོད་མཁན་དེ་བྱེད་འབྲེལ་ལས་ཚིག་ལ་ཡོད་རེད་པ། ད་ད་ལྟ་སྟོད་བཀྲ་ཤིས་ཤིང་བཅད། ཨ་ནི་བཀྲ་ཤིས་རྩེད་ཐང་དུ་སྤོ་ལོ་རྩེད་ཟེར་ཡ་དེ། ད་དེ། བྱེད་པ་པོ་ཡོད་པ་གང་ཞིག་རྩོད་བཅས་བྱ་བ་ཡིན་པ་བྱས། དེ་ཡང་བྱེད་འབྲེལ་ལས་ཚིག་ཡིན་ཟེར། ད་བྱེད་འབྲེལ་ལས་ཚིག་ཡིན་ཟེར་དེ་ཡང་དེ། ད་བཀྲ་ཤིས་ཤིང་བཅད་པའི་ཁ་ཐུག་ལ་ཡང་བྱ་བྱེད་བྱེད་འབྲེལ་ལས་ཚིག་པའི་རྒྱུ་མཚན་ག་རེ། བྱ་བྱེད་ཐ་དད་པ་རེད། བྱ་བྱེད་ཐ་དད་པ་རེད་ཟེར་ལབ་པ། བྱ་བྱེད་ཐ་དད་པ་རེད་ཟེར་དུས་ངོ་ནས། ད་ལྟ་ཤིང་བཅད་ལྟ་བུ་ལ་མཚོན་པ་ཁོ་རང་གི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ངོ་བོ་ལོགས་ཀ་བསྟན་ཡ་རེད། ཁོའི་གནས་སྟངས་རང་བཞིན་ལོགས་ཀ་རེད། བཀྲ་ཤིས་རྩེད་ཐང་སྤོ་ལོ་རྩེ་བའི་ཁ་ཐུག་ལ་ཡ། བྱ་བའི་ཡུལ་དང་བྱེད་པ་པོ་གཉིས་དཔེ་ལོགས་ཀ་བསྟན་རྒྱུ། ལོགས་ཀ་བསྟན་རྒྱུ་ཡོད་ཙང་དེ་བྱ་བྱེད་ཐ་དད་པ་རེད། བྱེད་འབྲེལ་ལས་ཚིག་རེད་ཟེར་ཡ་དེ་རེད་བྱ། ད་ག་འདྲ་སེ་ལོགས་ཀ་བསྟན་པ་རེད། དཔེར་ན་བྱས་ན་བཀྲ་ཤིས་སྤོ་ལོ་རྩེ་བའི་ཁ་ཐུག་ལ། ད་སྤོ་ལོ་རྩེ་མཁན་སུ་རེད། བྱ་བ་རྩེ་རེད་པ། རྩེ་མཁན་སུ་རེད་ཟེར་ན་བཀྲ་ཤིས་རེད། རྩེ་ཡ་ག་རེ་རྩེ་དགོས་རེད་ཟེར་ན་སྤོ་ལོ་རྩེ་དགོས་རེད་པ། ད་རྩེ་ཡ་ལོགས་ཀ་བསྟན་ཡ་དང་བཀྲ་ཤིས་ལ་མཛུབ་བཙུགས་མ་རེད་པ། རྩེ་ཡ་ག་རེ་ཟེར་ན་སྤོ་ལོ་རེད། རྩེ་མཁན་སུ་རེད་ཟེར་ན་བཀྲ་ཤིས། ད་གིན་ང་རང་ཚོ་ཕ་གིའི་བཀྲ་ཤིས་རྩེད་ཐང་དུ་རྒྱུག་ཟེར་ཡོང་དུས་ཁོ་ནས་རྒྱུག་མཁན་སུ་རེད། བཀྲ་ཤིས་རེད། རྒྱུག་ཡ་ག་རེ། རྒྱུག་ཡ་ག་བཀྲ་ཤིས་རེད། ལོགས་ཀ་བསྟན་ཡ་མི་འདུག་ག། ད་ནང་བཞིན་ད་ལྟ་དེ་བཀྲ་ཤིས་རྩེད་ཐང་དུ་སྤོ་ལོ་རྩེ་ཟེར་བའི་ཁ་ཐུག་ན་རྩེ་ཡ་ག་རེ། སྤོ་ལོ་རེད། རྩེ་མཁན་སུ་རེད། བཀྲ་ཤིས་རེད་ཟེར་བའི་ལོགས་ཀ་བསྟན་རྒྱུ་ཡོད་ཟེར་དུས་ན་བྱ་བྱེད་ཐ་དད་པ་རེད། ད་ག་ནང་བཞིན་བཀྲ་ཤིས་ཤིང་བཅད་ཟེར་བའི་ཁ་ཐུག་ལ། བཅད་པའི་བྱ་བ་དེ་ལ་སྒྲ་གི་རྩ་བ་དེ་མ་ཚོགས་གཞི་དེ་མ་ཚོགས་ཁོ་ལ་ཟེར་ནས་བཅད་ཡ་ག་རེ། ཤིང་རེད། བཅད་མཁན་སུ་རེད། བཀྲ་ཤིས་རེད་ཟེར་བའི་ལོགས་ཀ་བསྟན་ཡ། བྱ་བྱེད་ཐ་དད་པ་རེད། འོ་འདུག་བྱས་བྱས། ག་རེ་ཟེར་དགོས་རེད། ད་ལྟ་དེ། ད་དཔེ་མཚོན་གཉིས་ཀྱི་ཐོག་ནས་ད་ལྟ་དེ། རྩོད་བཅས་བྱ་བ་ལ་ཡང་། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རིགས་གཉིས་ཡོད་པ་སྤྱི་དང་། རྩོད་མེད་བྱ་བ་ལ་ཡང་ཨ་ནི་བྱེད་མེད་ལས་ཚིག་ཙམ་མ་གཏོགས་བྱེད་འབྲེལ་ལས་ཚིག་མེད་པ་ཞིག་ད་དེ་བྱེད་དགོས་པ། འོ་འདུག་བྱས་ད་དེ་རིང་ཕལ་ཆེར་སློབ་ཚན་དེའི་མཚམས་བཞག་དགོས་མི་འདུག་ད་མང་པོ་ཞུ་མ་དེ་རིང་དུས་ཚོད་ཞེ་དྲག་མི་འདུག་ཨ། དུས་ཚོད་ཞེ་དྲག་མི་འདུག་ཡང་ཁྱེད་རང་ཚོ་དེ་ཅིག་སྐར་མ་10་ཙམ་ཅིག་དོགས་འདྲི་གནང་ཡོད་པས་ན་དོགས་འདྲི་གནང་རོགས། ད་དེ་རིང་ང་ཚོ་དུས་ཚོད་ཏོག་ཙམ་ཟད་ཚར་དུས་སྒོ་ནས་དུས་ཚོད་ཐུང་ཐུང་རེ་བྱས་བཞག་ན་ཡག་གི་རེད། ཡ་ཡ། ད་ཅི་དང་དོགས་འདྲི་གནང་ཡོད་ན་དོགས་འདྲི་གནང་ཤོག་གོ། ཡ་ད་ག་རེ་བྱས་སོང་། གོ་འདུག་གས། གོ་འདུག་རྒན་ལགས། ད་འདུག་པ། གོ་འདུག་རྒན་ལགས། ཆུ་ཚོད་4་པ་ཟིན་འགྲོ་འདུག་པ། ལགས་སོ་རྒན་ལགས། སུ་དོགས་འདྲི་གནང་མཁན་དོགས་འདྲི་གནང་ཡ་སུ་འདུག་གས། རྣམ་པ་ཚང་མས་དེ་དྲི་བ་ཡོད་ན། ཡང་ངག་ཐོག་ནས་ཕུལ་ན་དེ་ཡོད་ས་རེད། ཨ་ནི་དེ་མ་ཡིན་ན་ཡང་ཡིག་ཐོག་ལ་ཕུལ་བ་ཡིན་ན་ཡང་མི་གི་ཅེཊ་དེ་བེད་སྤྱོད་བཏང་རོགས་བྱེད། ཅེཊ་ནང་ལ་བྲིས་བཞག་རོགས་བྱེད། ངག་ཐོག་ནང་ལ་ཐད་ཀར་རང་གསུངས་བྱས་ན་ང་ཚོ་དུས་ཚོད་ཟ་མ་ཡག་པོ་ཡོད་མ་རེད། ཨོ་རེད་རེད་རེད། སུ་ཡིན་ནས་ཕར་ངག་ཐོག་ནས་ཕར་གསུངས། ཨ་ནི་ཞལ་རས་མ་བསྟན་འགྲིག་གི་རེད། ད་ཁྱད་མི་འདུག་ངག་ཐོག་ནས་མར་གསུངས་ཤིག་འགྲིག་གི་འདུག་སུ་འདུག་གས་ད། ཨོ། ཅིག་བཤད་གྲོགས་ཅིག་འདུག་པས། སུ་ཡིན་ག་ད་ཅིག་དྲི་བ་འདྲི་མཁན་འདུག་པས་ད། ཡ། ཅི་ད་དོགས་འདྲི་གནང་མཁན་ཡིན་ན་དོགས་འདྲི་གནང་ཤོག་ད་ང་ཚོ་པའི་ནང་ཚགས་བྱས་བྱས་ཅིག་ཁོ་འཛིན་གྲྭ་གཅིག་པའི་གི་སློབ་ཕྲུག་རྒན་པ་རེ་ཞིག་ང་ཡིན་པའི་བཟོ་བྱས་བྱས་ཕར་སོང་ནང་ཚགས་བྱས་དྲི་བ་འདྲི་ནི་བྱེད་ཡ་རེད་ད། ཡ། སུ་རེད། འགྱུར་མེད་ཚེ་རིང་གཅིག་ཏུ་བ་ཞིག་དྲི་བ་དྲི་གྲོགས་བྱེད་ཀྱི་ཡོད་པ་འདྲ་རེད་པས། འགྱུར་མེད་ཚེ་རིང་ཐོག་དགུ་དགུ་ཟེར་བྱེད་ཀྱི་འདུག་སུ་ཡོད་པས། ཨོ་གསུངས་དང་། ད་དུ་བ་ཅིག་གསུང་འགྲོ་འདུག་ཡ་གསུང་འགྲོ་འདུག་ངག་ཐོག་ནས་དྲི་བ་དྲི་མཁན་ཡིན་ན་ཁྱེད་རང་ཚོའི་སྒྲ་དེ་ཡར་ཁ་ཕྱེ་རོགས་བྱ། ད་ལྟ་སྒྲ་དེ་སྒོ་རྒྱག་བཞག་འདུག་བ། ལོ། ང་ཤེས་རྒྱ་དྲི་བ་དྲིས་ཤིག་ད་ཁྱོད་པས་དྲི་བ་ཡང་ཉེས་སྐྱེལ་དང་གོ་མ་རེད། གོ་ཨ་ལེ། དོགས་པ་ག་རེ་ཡོད་པ་དྲིས་ཤིག་ཡ་ལོ་དང་གཅིག་ལོ་འགྲོ་གཅིག་ཡིན། Kaj nik ham. ཨོ། ཆེ་སེ་ད་ཅི། རྒན་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སུ་ཡིན་པ། རྒན་རིན་པོ་ཆེ་ང་དམིགས་བསལ་དྲི་བ་གནད་འགག་ཆེ་ཞིག་ད་གལ་མེད་རེད། རྟགས་ཀྱི་འཇུག་ཟེར་གྱི་འཇུག་ཡག་གི་རྟགས་ཀྱི་འཇུག་སྟངས་དེ་ག་འདྲ་ཡིན་ནམ། ཡ་ཡ། བཏང་ཉན་མ་བྱུང་། བཏང་ཉན་མ་བྱུང་། ཡ་ཡ་ད་ཁྱེད་རང་དྲི་བ་དེ་འཇུག་ཟེར་ཡ་དེ་ལས་གནས་ཚུལ་ཞིག་བཏང་བསྡད་འདུག་བ། ཡ་ཡ། རེད། དེ་རེད། རྟགས་འཇུག་ཟེར་ཡ་དེ། སྔོན་རྗེས་མིང་གསུམ་ལ་ཡང་རྟགས་ཀྱི་དབྱེ་བ་ཤེས་པའི་ཐོག་ནས་ཨ་ནི་དེ་དག་སོ་སོ་གི་དོན་གང་དང་གང་ལ་ཡང་འཇུག་ཚུལ་གྱི་རྣམ་གཞག་ཤེས་དགོས་ཀྱི་ཡོད་ཙང་། ད་རྟགས་འཇུག་ཟེར་ཡག་གི་མཚན་དོན་ཁོ་རང་གཞུང་ཡོངས་རྫོགས་པའི་གཅིག་གི་ཚུར་སྙིང་པོ་བསྡུས་པའི་གི་མིང་སོགས་ཆགས་པ་རེད། གཞུང་ཁོ་རའི་ནང་ནས་སྔོན་འཇུག་དང་རྗེས་འཇུག་གི་ད་གཙོ་བོ་དང་སྔོན་འཇུག་དང་རྗེས་འཇུག་གི་དོན་གང་དང་གང་ལ་ཡང་འཇུག་གི་ཡོད་མེད། དོན་ག་རེ་ག་རེ་ལ་ཡང་བསྟན་གྱི་ཡོད་མེད། ནུས་པ་ག་རེ་ག་རེ་ཡོད་མེད་འདི་བཤད་དུས་ཡོད་ཙང་འཇུག་ཟེར་ཡ་དེ་རེད། སྔོན་འཇུག་དང་མིང་གཞི་དང་རྗེས་འཇུག་ལ་སོགས་པ་དེ་དག་ལ་ཡང་སོ་སོ་བོད་སྐད་ཀྱི་ཡི་གེའི་ཁྱད་པར་མ་ནོར་ཡང་དོན་དག་ལ་ཅིག་སྒྲ་རྩོལ་དྲག་ཞན་གྱི་ཁྱད་པར་ཐོག་ནས་རྟགས་ཀྱི་རྣམ་གཞག་ཚུལ་བཤད་དེ་ཡ་དེ་གཞུང་འཆད་ཡ་རེད། གཞུང་དེ་ཉིད་མར་འཆད་བསྡད་ཡ་དོན་དག་ལ་སྔོན་འཇུག་ག་དང་སྔོན་འཇུག་ད་དང་སྔོན་འཇུག་བ་ཟེར་ལབ་མ་དགོས་པར་བྱས་བྱས་སྔོན་འཇུག་སོ་སོ་ལ་ཡང་ཕ་གིའི་ཨ་ནི་ཅིག་སོ་སོའི་སྒྲ་རྩོལ་དྲག་ཞན་གྱི་ཐོག་ནས་རྟགས་ཟེར་མིང་ཞིག་བཏགས་བྱས་འདིའི་ཐོག་ནས་གཞུང་མར་གྲུབ་པར་བྱེད་དགོས། འོ་དེ་འཇུག་ཟེར་ཡ་དེ་དོན་གྱི་འཇུག་ཚུལ་གོ་བ་དང་དོན་གྱི་འཇུག་ད་དོན་གྱི་འཇུག་ཚུལ་འཇུག་པ་བཞི་རེད་པ། འཇུག་པ་བཞི་དེ་རེད། རྟགས་འཇུག་སྐབས་སུ་ལ་ཡ་ག་སོ་སྔོན་འཇུག་སྐབས་སུ་ལ་གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ཟེར་ཡ་གཞུང་འཇུག་པ་བཞི་དེ་རེད་པ། ད་ག་ནང་བཞིན་རྗེས་འཇུག་སྐབས་སུ་ལ་ཡ་རྗེས་འཇུག་གི་འཇུག་པ་བཞི་དེ་གསུང་གི་རེད། རྗེས་འཇུག་གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ཟེར་ཡ་འཇུག་པ་བཞི་དེ་རེད། འོ་དེ་རེད་དེ། ལགས་སོ་རྒན་ལགས། འཚམས་འདྲི་ཨ་ནི་གཟའ་སྐར་ཟླ་བ་ལ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ང་ཡི་དྲི་བ། ཡ་ཡ། ཡ་ད་སུ་ཡིན་པ། རེད་པས། རྒན་ལགས། ཨོ་ལོ་ད། ཨ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན་རྒན་ལགས། ངས་ཨ་ནི་དྲི་བ་དེ། ཁྱེད་བསོད་ནམས་རེད་དོ། བསོད་ནམས་ཟེར་བ་ལོ། ཡ་ལོ་ད་དྲི་བ་དྲིས་དྲི་བ་དྲིས། ཨ་ནི་ང་རང་གི་ཡང་ན་ཡི་གེ་སྐྱེ་གནས་སྐོར་ཡོད་རེད་རྒན་ལགས། ཐོན་མིའི་གི་ཡི་གེ་སྐྱེ་གནས་སྐོར་ཐོན་མིའི་གི་གསུང་རྒྱུ་རྩ་ཚིག་དང་དེ་ནས་ཡོད་རེད་ཡོད་མ་རེད། ནམ་རྒྱུན་ནི་ཡི་གེ་སྐྱེ་གནས་ཀྱི་སྐོར་དེ་འདུག་ཆ་བཞག་ཡ་ཅིག་མ་གཏོགས་དེ་ནས་རྩ་བ་དང་དེ་ནས་ནམ་རྒྱུན་ནི་མཐོང་མ་སོང་རྒན་ལགས། དེ་སྐོར་ཅིག་ཞུ་རོགས་བྱེད། ཡ་ཡ། ཡི་གེ་སྐྱེ་གནས་སྐོར་ད་རྩ་བའི་སུམ་ཅུ་པའི་སུམ་རྟགས་གཞུང་ནང་ཡོད་མ་རེད། མིང་ཁོ་རང་འདི་ཡིན་ཟེར་ཡོད་རེད། སུམ་རྟགས་གཞུང་ནང་ཡོད་མ་རེད། ལགས་སོ། ད་བཤད་སྲོལ་ལ་ཡ་ཐོན་མིས་བརྩམས་པའི་ཨ་ནི་ཅིག་སྔ་ཡིག་བློ་ཐུབ་ཅིག་ཡོད་པའི་སྐད་ཆ་ཅིག་ཡོད་རེད། ལགས་སོ། སྔ་ཡིག་བློ་ཐུབ་གཞུང་ཅིག་ལགས་སོ། ད་འདི་ཡོད་པས་ན་འདི་ན་ད་ཡི་གེ་སྐྱེ་གནས་དེ་ཚོ་ཆ་ཚང་འདི་སླེབས་ཀྱི་རེད། གང་ཡིན་ཟེར་ན་ཁོ་ཅིག་སྔ་ཡིག་བློ་ཐུབ་མ་ཅིག་ལམ་སྟོན་གནང་དགོས་པས་ཙང་ཡི་གེ་སོ་སོའི་སྐྱེ་གནས་དེ་མ་ཅིག་ངོ་སྤྲོད་གནང་གི་རེད། བྱས་ཙང་འདི་ང་ཚོ་བརྗེད་མ་མྱོང་། བཤད་སྲོལ་ལ་ཡང་ཏོག་ཙམ་སྔ་ཡིག་ཐོན་མིས་བརྩམས་བཞག་པའི་སྔ་ཡིག་བློ་ཐུབ་ཅིག་ཡོད་པའི་སྐད་ཆ་ཅིག་འདུག་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་ཡི་གེ་བྲིས། གསལ་བྱེད་མ་ཡི་གེ་བྲིས་པའི་སྐབས་དུ་ལ་བོད་གསལ་བྱེད་ཡི་གེ་30་ཐམ་པ་བྲིས་ཚར་ནས་འདིའི་གཞུག་གུ་ལ་ཏ་ལོག་ཊ་ཐ་ལོག་ཊ་ད་ལོག་ཊ་ཅེས་ལོག་པ་ཡི་གེ་ལྔ་དང་མཐུག་པོ་ཡི་གེ་ལྔ་དང་གཅིག་བྲིས་བསྡད་ཀྱི་ཡོད་པ། ཨོ་བྲིས་ཡོད་པ་དེ་དེ་ཚོ་སྔ་ཡིག་གཞུང་གི་ཡི་གེ་རེད་པ། སྔ་ཡིག་ནང་ཡོད་བསྡད་པའི་ཡི་གེ་རེད་པ། དེ་ཚོ་སྔགས་ཀློག་ཐབས་ཤིག་རྒྱ་གར་ལེགས་སྦྱར་ཡི་གེ་རེད་མ་གཏོགས་བོད་པའི་ཡི་གེ་མ་རེད་པ། བྱས་ཙང་ད་ལོག་པའི་ཡི་གེ་ལྔ་དང་མཐུག་པོའི་ཡི་གེ་ལྔ་ལ་སོགས་པ་དེ་དག་ཅིག་ཐོན་མིའི་སྐབས་ལ་ཡོད་པ་ཡིན་ན་ད་ཐོན་མིའི་སྐབས་དེ་དུས་སྔ་ཡིག་བློ་ཐུབ་ཅིག་གཞུང་ཅིག་ཏན་ཏན་གྲུབ་ཡོད་རེད། གཞུང་ཏན་ཏན་གྲུབ་ཡོད་རེད། ད་དེ་ནང་ནས་ད་ཡི་གེ་སྐྱེ་གནས་ག་རེ་ཡོད་ནས་འདི་ན་གསལ་ཡོད་ན་མ་གཏོགས་སྤྱིར་བཏང་ཐོན་མིས་བརྩམས་བཞག་པའི་བརྡ་སྤྲོད་གཞུང་ན་ཡོད་མ་རེད། བརྡ་སྤྲོད་གཞུང་ན་ཡོད་མ་རེད། རེད་དེ་ལས་ད་ཕོ་ནི་སྒྲ་རྩོལ་དྲག་པར་འཇུག་མ་ནིང་རིང་བར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་ཡ་ད་དེའི་ཐོག་ནས་ཡང་ཅིག་གོ་བ་གང་གང་འཚམ་ལ་ཡང་གང་གང་འཚམ་ལ་ད་དེ་ད་སྔོན་འཇུག་སྐོར་ལ་སྔོན་འཇུག་སྐོར་མ་གཏོགས་ཅིག་གི་མིང་གཞིའི་སྐྱེ་གནས་དང་སྒྲ་རྩོལ་མིང་གཞིའི་སྐྱེ་གནས་དེ་གས་མ་རེད་པ། ལགས་སོ། ཡ་ཡ་ཨ་ནི། ཐུགས་རྗེ་ཆེ་གནང་། དགེ་ལགས་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། ཡ། ཡོ། གསན་གྱི་འདུག་གས། གོ་གི་གོ་གི། ང་ཚོ་དེ་ནམ་རྒྱུན་ཨ་ནི་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་མཆོད་བརྗོད་དེ་ལ་སུམ་ཅུ་པ་ལ་མཆོད་བརྗོད་ཡོད་རེད། ཨ་ནི་རྟགས་འཇུག་ལ་མཆོད་བརྗོད་ཡོད་མ་རེད་ཟེར་དེ་འདྲའི་ནམ་རྒྱུན་ཨ་ནི་མ་མཐུན་པ་གཉིས་འདྲ་བྱུང་གི་ཡོད་རེད། དེ་སུམ་ཅུ་པ་ལ་མཆོད་བརྗོད་རྟགས་འཇུག་ལ་མཆོད་བརྗོད་ཡོད་ཟེར་མཁན་ཅིག་དང་མེད་ཟེར་མཁན་ཅིག་ཡོད་རེད། ཡོད་ཟེར་མཁན་དེ་དེ་ག་རེ་དགོངས་ཀྱི་ཡོད་ན། མེད་ཟེར་མཁན་དེ་ག་རེ་ག་རེ་དགོངས་ཀྱི་ཡོད་ན། ད་ག་རེད། ད་དེ་ཚོ་སྒོམ་མྱོང་ཆེན་པོ་རེད། སྒོམ་མྱོང་ཆེན་པོ་རེད། ཐག་ཆོད་ཡ། དེ་ཚོ་ཐག་ཆོད་ཡ་ཁྱོན་ཡོད་མ་རེད། ཐག་ཆོད་ཡ་ཡོད་མ་རེད། ད་ཕྱོགས་གཅིག་ནས་མཁས་པ་སོ་སོ་གིས་གཅིག་སོ་སོའི་བསམ་ཚུལ་གཅིག་བཤད་ཡོང་དུས་སྒོ་ནས་ད་ང་རང་ཚོ་ཕྱི་ཡི་གདུལ་བྱ་སློབ་སྦྱོང་བྱེད་མཁན་ཚོར་སྒོམ་མྱོང་ལུང་པ་ག་བཟོས་བཞག་རེད། སྒོམ་མྱོང་ལུང་པ་ག་བཟོས་བཞག་རྒན་གྱི་དགོངས་པ་ག་རེ་ཡིན་ན། རྒན་གྱི་དགོངས་པ། ད་ང་ལ་དགོངས་པ་གང་ཡོད་དགོས་ཨ་ཡོད་རེད། ང་ལ་དགོངས་པ་གང་ཡོད་དགོས་ཨ་ཡོད་རེད། ད་ཅིག་ང་རེ་བྱས་པ་ཡིན་ན་སྒྲ་ཡི་བསྟན་བཅོས་ཐོན་མིས་བརྩམས་པའི་སྒྲ་ཡི་བསྟན་བཅོས་བརྒྱད་ཟེར་བྱས། འདི་ལྟར་ཁྱེད་ཅག་ཨ་ནི་ རྩ་བ་བརྒྱད་ཅེས་གསུངས་པ་བྱས། རྩ་བ་བརྒྱད་དེའི་ནང་ནས་ཐོག་མ་སུམ་ཅུ་པ་བྱས་བྱས་ཨ་ནི་ཐོག་མ་སུམ་ཅུ་པའི་གཞུང་ཡིན་པའི་ཁུལ་བཏང་བྱས། ད་མཆོད་བརྗོད་དང་བརྩམས་པ་ཐམས་ཅད་ག་རེ་མཛད་པའི་ནས་གཞུང་ཐོག་མ་དེ་ལ་ཡང་མཛད་བྱས། ཨ་ནི་གཞུང་གཞན་རྣམས་གང་ག་དཀྱུས་གཅིག་ཏུ་ད་དེ་ག་ད་གས་འཐུས་པར་བྱས་བྱས། རྟགས་འཇུག་ལ་སོགས་པ་དེ་དག་ལ་ཡང་ད་ཟུར་དུ་མཆོད་བརྗོད་དང་བརྩམས་པ་ཐམས་ཅད་ཟུར་དུ་མེད་པར་བྱས་དེ་འདྲ་ཡིན་གྱི་རེད་བསམ་གྱི། གཞུང་གང་ག་དཀྱུས་གཅིག་ཏུ་ད་ཕར་ཅིག་གཞུང་གི་ཐོག་མ་སུམ་ཅུ་པ་བྱས། ཐོག་མའི་སྐབས་ལ་ཡང་ཅིག་བརྩམས་པ་ཐམས་ཅད་ལ་སོགས་པ་དེ་ཚོ་ཕར་གཞུང་རེད། མཆོད་བརྗོད་ལ་སོགས་པ་དང་སྨོས་ཚར་དུས་ཀ་ནས་ད་གཞུང་ཚན་རེ་རེ་མར་ཅིག་གསུངས་དུས་ཡང་བརྩམས་པ་ཐམས་ཅད་དང་མཆོད་བརྗོད་གསུང་མི་དགོས་པ་བྱས། ཡང་གཞུང་ཚན་གཞན་དག་ཅིག་མར་གསུངས་དུས་མཆོད་བརྗོད་དེ་གསུང་མི་དགོས་པ་བྱས། དེ་ཚོ་གང་མདོར་དྲིལ་ན་སྐད་ཡིག་གཞུང་ཟེར་ཡ་ཆགས། གཞུང་གཅིག་བརྡ་སྤྲོད་གཞུང་ཟེར་ཡ་གཞུང་གཅིག་ཆགས། དེ་དུས་ཀ་ནས་བརྡ་སྤྲོད་གཞུང་ཚོ་གཞུང་གཅིག་ལ་ཡ་ད་མཆོད་བརྗོད་དང་བརྩམ་པར་དམ་བཅའ་གང་གཅིག་མཐུད་པ་ཡིན་གྱི་རེད་བསམ་གྱི་འདུག་ཡོད་ཀྱི་རེད་བསམ་གྱི་མི་འདུག་བ། པྲ་ཏི་ཡིན་པ་ཡིན་ན་ཡོད་རེད། ག་རེ་སི་ཏི་རེད། པྲ་ཏི་གཅིག་ལ་ཨ་ནི་རྟགས་འཇུག་དེ་ལ་ཨ་ནི་ག་རེ་ཟ། མཆོད་བརྗོད་ཡོད་རེད། ཨོ་ངག་གི་དབང་ཕྱུག་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་བྱས་འདི་གསུང་གི་རེད། དྲ་འདྲ་ཡོད་རེད། གསུང་གི་རེད། འོ་ད་དེ་ཨ་ལས་ཅིག་མཁས་པ་སོ་སོའི་འདོད་ཚུལ་རེད། མཁས་པ་སོ་སོའི་བཞེད་ཚུལ་རེད། གང་ཡིན་ཟེར་ན་པྲ་ཏི་གི་ད་ལྟ་དེ་གསུང་དགོས་ཡ་དེ་པྲ་ཏི་སུམ་ཅུ་པའི་གཞུང་དེ་བརྡ་སྤྲོད་གཞུང་ཐོག་མ་ཅིག་ལ་ངོས་འཛིན་གནང་དགོས་མ་རེད། བརྡ་སྤྲོད་པའི་གཞུང་ཐོག་མ་དེ་སུམ་ཅུ་པ་ཡིན་པ་ཅིག་ལ་ངོས་འཛིན་གནང་དགོས་མ་རེད། བརྡ་སྤྲོད་པའི་གཞུང་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཅིག་བརྒྱད་ཡོད་པའི་ནང་ནས་ལྔ་པའི་སྐབས་དང་པོ་ཡིན་གསུངས་འདུག་རྟགས་འཇུག་ཟེར་ཡ། རྟགས་འཇུག་དང་ལྔ་པའི་སྐབས་གཉིས་པར་ཞིག་གསུངས་འདུག་བརྡ་སྤྲོད་བསྟན་བཅོས་རྩ་བ་བརྒྱད་ཡོད་པ་བྱས། བརྒྱད་ཀྱི་ནང་ནས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བྱས། ལྔ་པའི་གི་ནང་ནས་ཡང་དོན་ཚན་དུ་མ་སོགས་སྐབས་ཁ་ཤས་བཅད་དེ་སྐབས་གཉིས་པ་དེ་རྟགས་འཇུག་རེད་གསུངས་འདུག་ག་ནས་ད་ཁོ་ཅེ། སུམ་ཅུ་པའི་གཞུང་ལས་མཆོད་བརྗོད་མཛད་པ་ནང་བཞིན་ད་རྟགས་འཇུག་གསུངས། རྟགས་འཇུག་ལ་སོགས་པ་དེ་ཚོ་མཆོད་བརྗོད་ཟུར་དུ་ལོགས་ཀར་བྱེད་པ་ཡང་བྱེད་དགོས་རེད་ཟེར། ལགས་སོ། ཡ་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 ཡ། ད་དེ་ཚོ་སྤྱིར་བཏང་ད་སོ་སོས་དབྱེ་བ་བྱས་ར་མཐའ་གཅིག་ཏུ་ད་དེ་ལ་ཡ་ཅིག་ཡོད་རེད་ཟེར་ནས་ཁོ་ཚབས་ཆེན་ར་གང་ཡོད་མ་རེད། ཡོད་མ་རེད་ཟེར་ནས་ཁོ་ཅིག་ཁོ་ཉེན་ཁ་ཆེ་ཞིག་ར་གང་ཡོད་མ་རེད། ད་ཅིག་ཡོད་རེད་ཟེར་ཅིག་སྐྱོན་བརྗོད་ཅིག་བཏང་སོང་ན་ད་ཡོད་རེད་ཟེར་མཁན་ཁོ་རང་ཁོང་ཅིག་མཁས་པའི་བཞེད་སྲོལ་ཅིག་འདུག་ཟེར་ཡ་ཞིག་རེད་བ། ཡོད་མ་རེད་ཟེར་ནས་ཕ་ནས་ཅིག་རྙོག་དྲ་རེ་བཤད་ཡོད་ན་ཡོད་མ་རེད་ཟེར་མཁན་མཁས་པ་དེ་འདྲས་འདུག་ཨ། མཁས་པ་དེ་འདྲས་ཀྱིས་ཡོད་མ་རེད་ལབ་ཟེར་ན་ངའི་ལབ་པ་ག་ཡོད་ཟེར་ཡ་ཞིག་རེད། ཡ་ཡ་དེ་ནས། ལོ། ཡ་ད་གང་ཡིན་པ་ད། ཡོད་དང་མེད། ལོ། ད་འདི། ནས་ད་ལྟ་རྒན་ལགས་དེའི་ནང་ལོགས་དྲི་བ་ཞིག་བཏང་བཞག་འདུག་ང་ཚོས་ཡིག་སྒམ་ནང་ལོགས་དྲི་བ་ཞིག་བཏང་བཞག་འདུག་ཡ། གཏམ་རྒྱུད་ཀྱི་འགྲེལ་བ་གོ་བདེ་ཤོས་རྒན་ལགས་ཀྱིས་གང་གཟིགས་ཀྱི་འདུག་གོ་ཟེར། དེ་འདྲས་ཞིག་འདུག་རྒན་ལགས། ཡིན་གྱི། གཏམ་རྒྱུད་འགྲེལ་བ་གོ་བདེ་ཤོས། གོ་བདེ་ཤོས་ཟེར་ཡ་ཅིག་གོ་བདེ་ཤོས་གསུང་གི་རེད། ཡག་ཤོས་གསུང་གི་ཡོད་ཀྱི་མ་རེད་བ། ཡག་ཤོས་ཟེར་ན་ཡག་ག་ཅིག་གདམ་ཐུབ་མ་རེད་བ། ད་གོ་བདེ་ཤོས་ཟེར་དུས་ནི་ངས་གཏམ་རྒྱུད་འགྲེལ་བ་ཆ་ཚང་ཅིག་ཨ་ལས་ངས་མཐོང་མི་དགོས་པ་རེད། ང་ནི་གཏམ་རྒྱུད་འགྲེལ་བ་ཆ་ཚང་ཅིག་མཐོང་མ་མྱོང་། དེ་ཆ་ཚང་མཐོང་མྱོང་མཁན་ཅིག་ཨ་ནི་དངོས་གནས་ད་འགྲེལ་བ་གོ་བདེ་ཤོས་འདི་རེད་ཟེར་ཡག་ཅིག་ཤེས་ཡོད་རེད་བ། ཤེས་ཡོད་རེད། ད་སྤྱིར་བཏང་ནི་གོ་བདེ། འགྲེལ་བཤད་སོ་སོའི་གཞུང་ནང་ལ་ཡང་། གཞུང་མགོ་ནས་མཇུག་བར་དུ་གཞུང་ཡོངས་རྫོགས་ཀྱི་གཞུང་ཡོངས་རྫོགས་ལ་ལེགས་ཆ་གསར་པ་ཡོད་པ་དང་ལེགས་བཤད་གསར་པ་ཡོད་པའི་ཁྱབ་པ་གང་ཡོད་མ་རེད། གཞུང་ཡོངས་རྫོགས་ལ་ཡང་ལེགས་བཤད་གསར་པ་ཡོད་པའི་ཁྱབ་པ་གང་ཡོད་མ་རེད། གཞུང་ཚན་རེ་རེ་ལ་ཁ་ཤས་དམིགས་བསལ་གྱི་སོ་སོའི་དེ་ལ་ཡང་ལེགས་ཆ་དང་མ་སོགས་ལེགས་བཤད་འབུར་ཐོན་བྱེད་བྱེད་པ་དེ་འདྲས་ཡོང་གི་རེད། མ་གཏོགས་སྤྱི་བསྡོམས་ཀྱི་ད་གང་ག་བས་གཏམ་རྒྱུད་གཞུང་ན་གཅིག་གཞུང་རྙིང་པ་དང་གཅིག་པ་རེད་ཅེས་ཞེ་དྲག་ཞེ་དྲག་གི་ད་ཡིན་ནའི་ད་ང་རང་ཚོ་དེ་བཞག་གཅིག་འགྲེལ་བཤད་མཁས་པའི་གི་སྟེང་གཅིག་ཁོ་རང་ཚོ་གི་གཅིག་རྣམ་དཔྱོད་རྩལ་ཡིན་མདོག་མདོག་བྱས་གཏམ་རྒྱུད་དང་སུམ་ཅུ་པ་བརྡ་སྤྲོད་གཞུང་དུ་བ་ལ་ཡང་གཅིག་ཚད་ཞེ་པོ་ཅིག་བཏང་བྱས་སྔོན་མ་གཞུང་གི་རྩ་བའི་ཚིག་དེ་ཚོ་གོ་རྒྱུ་མེད་མཁན་བཟོས་བཞག་དེ་འདྲ་མང་པོ་ཡོང་གི་འདུག་སྔ་མའི་འགྲེལ་བྱེད་སོ་སོའི་གཞུང་ལ་ཁུངས་མ་གཏུགས་བྱས། ད་སོ་སོའི་ཨ་ལས་ཅིག་དུ་བ་ཅིག་ཟུར་བཤད་བྱས་བྱས་སོ་སོའི་དགེ་རྒན་གྱིས་དེ་འདྲས། སོ་སོའི་བླ་མས་དེ་འདྲས་ལབ་འདུག་བྱས་བྱས་ཨ་ནི་ད་ཅིག་ལམ་ཕྱོགས་དེ་ཚོ་ལོགས་ཀ་འགྲོ་དེ་ནས་སྔོན་མ་གཞུང་རྙིང་པའི་གི་སྒྲ་དང་དྲི་བྲལ་མེད་མཁན་དེ་འདྲས་བཟོ་གི་འདུག་ཁ་ཤས་ད་གཞུང་རྙིང་པའི་གི་གཞུང་ཚིག་དེ་ཚོ་ལ་ཡང་དེང་སང་ཁ་ཤས་ཅིག་གིས་ཅིག་ཟུར་ཟ་བྱས་བྱས་དེ་ལ་གོ་རྒྱུ་མི་འདུག་བྱས་བྱས། ངའི་བླ་མ་རེ་ཞིག་ནས་དེ་འདྲས་གསུང་གི་འདུག་ཟེར་ཡ་ད་དེ་འདྲས་ཆགས་འདུག་ སོ་སོ་སོ་གི་ཕ་གིར་ཅིག་ག་སོ་དངོས་སུ་ཕ་གིར་སློབ་སྟོན་ཞུས་པའི་གི་སོ་སོའི་བླ་མའི་གི་གསུང་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་སྔོན་མ་མི་ནས་རྒྱུན་ནས་ཆོས་རྒྱུན་མ་ཆད་པ་ཅིག་མར་ཕེབས་བསྡད་པའི་གསུང་གི་ཁྱོན་གཞི་མ་བཞག་བྱས་དེ་འདྲ་ཡོད། ཡ་ཡ། ད་བརྡ་སྤྲོད་གཞུང་གོ་རྟགས་འཇུག་གཞུང་གོ་བདེ་ཤོས་འདི་རེད་ཟེར་ང་ཕལ་ཆེར་ཞུ་ཚོད་ཐིག་མི་འདུག་ཡོད་དུ་ཡོད་འདུག་ཨོ་རྒན་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ་ཡ་བཀྲ་ཤིས་བདེ་ལེགས། ཡ་ད་ ཨོ་རྒན་ད་ལྟ་འདི། ཨོ། ཧ་ལོ་རྒན། ཨོ་ལོ་ད་གོ་གི། ད་འདི་ག་རེ་ཟ་རྒན་གྱིས་ད་ལྟ་གསུང་དུས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁྱད་པར་འདི་ད་ཁ་བདེ་མི་བདེ་སྒང་ནས་གསུངས་སོང་རྒན། ཨོ་ཡིན་པ། སྤྱིར་བཏང་ཁོ་རང་ཡང་ཚིག་ཁོ་རང་གི་ཐོག་ནས་གོ་བ་ཡིན་ན་ཁོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ལབ་ཡ་དེ་བྱེད་པ་པོ་ཡོད་མེད་ཀྱི་ཆ་ནས་ཡང་བཞག་དགོས་མཁན་འདྲ་བོ་ཞིག་གོ་བསྡད་ཀྱི་འདུག་རྒན། ཨ་ལས་ནས་དམིགས་བསལ་གྱི་ཡང་ཁོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ལབ་ཡ་དེ་ཁྱད་པར་ཅིག་ད་ཁོ་རང་མིང་བཏགས་སྟངས་དེ་ག་འདྲའི་སྒོ་ནས་བྱུང་བ་ཡིན་ན། དེ་ནས་རྒན་གྱིས་ད་ལྟ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་དབྱེ་བ་ཕྱེ་ཡ་དེ་བྱ་བྱེད་ཐ་མི་དད་སྒང་ནས་ཕྱེ་ཡ་དེ་ཁུངས་འདྲ་བོ་ཅིག་ག་པར་ཡོད་ན་རྒན་ཅིག་ཡང་ཡ་ཡ་ཡ་ང་ཚོ་ཡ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 ་ཞེ་དྲག་དྲི་བ་ཡག་པོ་འདུག་ཡ་ཡ་རང་དྲི་བ་དེ་ཡག་པོ་འདུག་ཐུགས་རྗེ་ཆེ་རྒན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞེས་བྱས་ཐ་སྙད་བྱེད་སྟངས། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཞེས་ཐ་སྙད་གཉིས་ཡོད་དེ་དེ་གཉིས་ཐ་སྙད་མི་འདྲ་བ་མ་གཏོགས་གཅིག་གི་དོན་གཅིག་མིང་གི་རྣམ་གྲངས་རེད། དེ་གཉིས་ནི་གོ་ལ་ག་རེ་ལས་ལྷག་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་གོ་ལ་ལས་ལྷག་གོ་ལས་ལྷག་ནང་དོན་གཅིག་པ་གཅིག་རྐྱང་རེད། ད་ནང་དོན་གཅིག་པ་གཅིག་རྐྱང་ཡིན་སྟངས་ངས་ག་འདྲ་ཞུ་དགོས་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་དུས་བྱེད་འབྲེལ་ལས་ཚིག་ཟེར་དུས་དོན་དག་གོ་ཡ་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་ཞིག་གོ་དགོས། ག་འདྲ་གོ་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་བྱེད་པ་པོ་ཡོད་པ་ཙམ་གྱིས་བྱེད་འབྲེལ་ལས་ཚིག་མ་རེད་ཟེར་བ། བྱེད་པ་པོ་ཡོད་པ་ཙམ་གྱིས་བྱ་བ་གང་ཞིག་སྒྲུབ་པར་བྱེད་པའི་བྱེད་པ་པོ་ཡོད་པ་ཙམ་གྱིས་བྱེད་འབྲེལ་ལས་ཚིག་མ་རེད། བཀྲ་ཤིས་ཐང་ལ་རྒྱུགས་ཟེར་ནས་ཕྱིན་ཚར། འབྲེལ་ཟེར་ཡ་ཚིག་དེ་ལ་ནུས་པ་ཡོད། འབྲེལ་ཟེར་དུས་འབྲེལ་གཞི་དང་འབྲེལ་ཆོས་གཉིས་ཡོད་པའི་བྱས་བྱས། དེ་གཉིས་ཕར་ཚུར་འབྲེལ་བ་ཆགས་དགོས་དུས་དེ་གཉིས་ངོ་བོ་ཐ་དད་མེད་ན་འབྲེལ་བ་ཆགས་ཡང་ཁྱོན། བྱ་བའི་ཡུལ་ལས་ངོ་བོ་གཞན་པ་ཞིག་དང་འབྲེལ་བ་ཡོད་པའི་ཆ་ནས་བྱེད་འབྲེལ་ལས་ཚིག་བྱས། ད་སི་ཏུ་འགྲེལ་བྱེད་སི་ཏུ་བསྟན་བཅོས་ཀྱི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ལས་ཚིག་ཟེར་ཡ་དེ་ཚོ་ཐ་སྙད་སོང་། ད་དོན་དག་དེ་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་གི་ཚིག་འགྲེལ་ཟེར་ཡ་རེད། འདི་གོ་བ་ཟེར་ཡ་རེད། བྱེད་འབྲེལ་ཟེར་དུས་སྒོ་ནས་བྱ་བའི་ཡུལ་ལས་ངོ་བོ་གཞན་པའི་གི་བྱ་བའི་ཡུལ་དང་འབྲེལ་བའི་གི་བྱེད་པ་པོ་ཟེར་ཡ་ཅིག་གོ་དགོས། དེ་ཡིན་དུས་སྒོ་ནས་འདིའི་གོ་བ་དེ་མཐར་གཏུགས་ན་བྱ་བྱེད་ཐ་དད་པ་ཟེར་ཡ་ཅིག་མ་གཏོགས་གོ་གི་མ་རེད། དེ་དང་བྱེད་འབྲེལ་ལས་ཚིག་ཟེར་ཡ་དེ་བྱེད་པ་པོ་ཡོད་པ་ཙམ་གྱིས་བྱེད་འབྲེལ་ལས་ཚིག་ཟེར་གྱི་མ་རེད། རང་གི་བྱ་བའི་ཡུལ་དེ་ལས་ངོ་བོ་གཞན་པའི། རང་ལས་ངོ་བོ་གཞན་པའི་བྱ་བའི་ཡུལ་དེ་དང་འབྲེལ་བའི་གི་བྱ་བ་ཅིག་ལ་ཡ་ད་བྱེད་འབྲེལ་ལས་ཚིག་ཟེར་གྱི་རེད་གསུངས་པ་འདི་རེད་ད། ད་ཁྱེད་རང་དེ་གསལ་པོ་ཆགས་ཡོད་དམ་མེད་དམ་གང་ཤེས། གསལ་པོ་ཆགས་སོང་གི། གསལ་པོ་ཆགས་སོང་རྒན། ཐུགས་རྗེ་ཆེ་གནང་། ཨོ་ཡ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 ། བསྟན་ཉི་མ་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་བཀའ་འདྲི་ཞུ་ཡ་འདི་ང་ཚོ་ཡོངས་འཇུག་ལ་ད་ས་གཉིས་ཕྱེ་བའི་ད་ཡོངས་འཇུག་འཇུག་ཡུལ་དེ་ཨ་ནི་ན་ར་ལ་ས་ཚང་མ་ལ་བཞག་འགྲོ་མི་འདུག་ཨ་ནི་ཡོངས་འཇུག་ད་འཇུག་ཡུལ་དེ་ག་འདྲ་འདྲ་བཞག་དགོས་ན་རྒན། ཨོ་ཡ་ཡ་ཡ། ཡོངས་འཇུག་ད་ས་གཉིས་ནས་ད་ད་དེ་ག་པར་སྦྱར་དགོས་མི་དགོས་ཟེར་ཡ་གི་ང་རང་ཚོ་ད་སྐུ་ངལ་ཞིག་འཕྲད་བསྡད་པ་རེད། ད་སྐུ་ངལ་འཕྲད་དགོས་ཡ་དེ་སྐད་གསར་བཅད་སྐབས་ལ་ཡ་ཡོངས་འཇུག་ད་འབྲི་སྲོལ་མེད་པ་ཆགས་ཙང་དེ་ནས་བཟུང་བྱས་ད་ག་པ་ལ་འབྲི་དགོས་དང་ག་པ་ལ་འབྲི་མི་དགོས་པའི་རྣམ་གཞག་དེ་ད་ཡིག་ཐོག་ནས་མཐོང་ཡ་ཡོད་མ་རེད། ཡིག་ཐོག་ནས་མཐོང་ཡ་མེད་ཟེར་དུས་ནི་དཀའ་ངལ་དེ་འཕྲད་དགོས། དཀའ་ངལ་དེ་འཕྲད་དགོས། སྤྱིར་བཏང་བརྡ་རྙིང་པ་གཞིར་བཞག་བྱས་པའི་མིང་ཚིག་ཐ་སྙད་མང་པོ་ཅིག་ལ་ཡ། རྗེས་འཇུག་ན་ར་ལ་གི་མཐའ་ལ་ཡ་ད་དྲག་ཅན་ཞིག་དེ་འདྲས་ཡོད་ས་རེད། རེད། དེ་ལས་ཕྱིས་སུ་ད་དེ་འདྲས་ཀྱི་བྲིས་སྲོལ་མེད་པར་ཆགས་འདུག་ག་ལེ་ག་ལེ་ཉམས་པའི་བཟོ་འདྲ་བྱས་རྗེས་ཁོ་མིང་རྐྱང་རེད་ལ། ཐོབ་ཐང་མེད་པའི་བཟོ་འདྲ་ད་ངོས་འཛིན་བྱེད་འགྲོ་གི་ཡོད། ངོས་འཛིན་བྱེད་འགྲོ། མིང་རྐྱང་ཟེར་བ་མིང་རྐྱང་། མིང་རྐྱང་། ད་ལྟ་རིགས་ཁ་ཤས་ལ་ང་རང་ཚོ་ད་ཅིག་མིང་རྐྱང་མིང་རྐྱང་ཡིན་ནའི་ནི་དེའི་ཐོག་ལ་ཡང་ད་དྲག་ཡོད་པ་རང་དབང་དུ་བཏང་བྱས་ཕྲད་རྣམ་དབྱེ་སྦྱར་སྟངས་དེ་ཚོ་སྐོར་དཔེ་ཁོ་རང་ཤིན་ཏུ་ལེགས་ཟེར་བཤད་ཀྱི་འདུག་ཤིན་ན་ཤིན་ཏ་ཞུ་བའི་ཏུ་བྲིས་ཡ་དེ་བཤད་ཀྱི་འདུག་ཤིན་ན་ད་ཤིན་ཡོད་པའི་ཁུལ་བཏང་གོ་ཁུལ་བཏང་གོ་ཨ་ནི་ཏ་ཞུ་ཏུ་བྲིས་འདུག་བ། ཕ་རོལ་ཏུ་ཕྱིན་པ་ཟེར་བྱས། ར་ན་རོ་རོལ་ལ་རོལ་ལ་ད་རོལ་ཏ་ཞུ་ཏུ་བྱས་བྱས་རོལ་ཟེར་བྱས་དེའི་མཐའ་ལ་ཡ་ད་ཡང་འཇུག་ད་དེ་ཡོད་པའི་དབང་དུ་བཏང་བྱས་ད་ལ་དོན་ཏ་ཞུ་ཏུ་བྲིས་ཡོད་རེད། ད་དེ་འདྲའི་རིགས་ཁ་ཤས་ཀྱིས་ད་ལྟ་བྲིས་རྒྱུན་ན་ལྷག་བསྡད་མ་གཏོགས་གཅིག་གིས་སྤྱིར་བཏང་ད་རྙིང་པའི་ནང་ག་རོ་ཡོད་ཡོད་ས་རེད་བསམ་བསམ་འདུག་མིང་རྐྱང་ན། ཡིན་ན་ད་ཕྱིས་སུ་དེ་འདྲའི་རིགས་ག་འདྲའི་རིགས་མ་ཅིག་བྲིས་རྒྱུན་ཉམས་ཕྱིན་པས་ན་མིང་རྐྱང་རིགས་ལ་ཡ་ད་དཔེ་ཅན་ད་དྲག་དོན་གྱི་ཐོག་ནས་ལས་བྲིས་སྲོལ་མེད་པ་སོགས་རེ་བྱས་བྱས་ཆགས་བསྡད་ཤག་ད་བྱ་ཚིག་ཐོག་ལ་ད་མང་པོ་རེད། བྱ་ཚིག་ད་བྱ་ཚིག་ཐོག་ལ་ཁྱེད་རང་ཁྱམས་རྩ་ཟེར་ནས་འགྲིག་གི་རེད། རྗེས་འཇུག་ན་ར་ལ། རྗེས་འཇུག་ན་ར་ལ་གཅིག་གི་བྱ་ཚིག་འདས་པ་དང་སྐུལ་ཚིག་ཡིན་ན་ཁྱོད་ལ་ད་དྲག་ཐོབ་ཁྱབ། རྗེས་འཇུག་ན་ར་ལ་གསུམ་གང་ཡང་རུང་བའི་གི་བྱ་ཚིག་འདས་པ་དང་སྐུལ་ཚིག་ན་ཁྱོད་ལ་ད་དྲག་ཐོབ་པའི་ཁྱབ་ཅེས་ལབ་བྱས་ན་ད་དེ་རྙོག་དྲ་ཁྱོན་ད་དེ་ཅིག་བྱ་ཚིག་གི་ཐོག་ལ་ད་སྟོང་ཕྲག་མང་པོ། ད་དྲག་ཐོབ་པ་སྟོང་ཕྲག་མང་པོ་རེད། སྟོང་ཕྲག་མང་པོ་ཟེར་བ་ད་སྟོང་ཕྲག་ཡོད་ཀྱི་རེད། རྗེས་འཇུག་ན་གཅིག་གི་བྱ་ཚིག་ག་རེ་ཡོད་རེད། རྗེས་འཇུག་ར་གཅིག་གི་བྱ་ཚིག་ག་ཚོད་རེད། རྗེས་འཇུག་ལ་གཅིག་གི་བྱ་ཚིག་ག་ཚོད་རེད། དེའི་འདས་པ་དང་སྐུལ་ཚིག་ཡོངས་རྫོགས་ལ་ད་དྲག་ཐོབ་ཁྱབ་ཟེར་ཟེར་འདུག་ན་བདེན་པའི་ལུགས་ལ་ཆགས་ཚར་རེད། ཡ་འདུག་ཟེར་ཡིན་ཁོ། འགྲིག་ཡོད་དམ་མེད་དམ་བུ་ར་ལ་ཡ་ད་ཨ་ལེ། ཡ་ད་ལོ་ད། ཐུགས་རྗེ་ཆེ་གི་ཐུགས་རྗེ་གནང་། ཡོ་ཡོ་ཡོ་ཡོ། འདི་ནང་ལོགས་རྒན་ལགས་དྲི་བ་གཉིས་འདུག་དེ་བཀོད་བྱས་ནས་རྒན་ལགས་མཚམས་བཞག་བཞག་རྒན་ལགས། ཨོ་རེད་ཡ་ཆུ་ཡ་ཆུ་ཡ་ཆུ། དེ་འདྲ་ཡིག་སྒམ་ནང་ལོགས་ལ་དྲི་བ་གཅིག་འདི་རེད་ཤག་འཆད་ཁྲིད་གནང་དུས་ལ་ཨ་ནི་འཆད་ཁྲིད་མང་ཤོས་དེ་འགྲེལ་བ་ག་འདི་ལ་གཞི་བཞག་ནས་འཆད་ཁྲིད་གནང་གི་ཡོད་ཟེར་ཤག་ག་འདྲས་ས། རྒན་ལགས་ཀྱིས་འཆད་ཁྲིད་གནང་དུས་འགྲེལ་བ་ག་འདི་ལ་གཞི་བཞག་ནས་འཆད་ཁྲིད་མང་ཤོས་གནང་གི་ཡོད་ཟེར། ཨ་ལས་ཡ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 ། ཨ་ནི། དེ་ནས་དྲི་བ་གཉིས་པ་དེ་རྒན་ལགས་རྟགས་འཇུག་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ན་ཟེར། ཡ་ཡ་ཡ་ཡ། འོ་ད་དྲི་བ་དང་པོ་དེ། ངས་སུམ་རྟགས་འཆད་ཁྲིད་བྱེད་ཡ་དེ་འགྲེལ་བ་ག་འདྲས་ཅིག་ལ་ཡ་གཞི་བཞག་བྱས་འཆད་ཁྲིད་བྱེད་ཀྱི་ཡོད་ཟེར་ཡ་གི་དྲི་བ་གཅིག་རེད། ང་རའི་གཤིས་ཀ་རེ་ཅིག་རེད། ང་རའི་གཤིས་ཀ་དེ་ལ་ཡང་ཅིག་སྔར་མེད་གསར་གཏོད་བྱེད་ཡ་ལ་དགའ་པོ་རེ་ཅིག་ཡོད། སྔོན་མ་བཤད་ཚར་བ་དེ་ཚོ་ལད་ཟློས་བྱེད་ཡ་ལ་དགའ་པོ་མེད། དེ་བསྐྱར་བཤད་ཡང་བཤད་བྱས་བྱས་ངས་བཤད་ཡིན་མདོག་མདོག་བྱས་བྱས་ཅིག་མཁས་པ་ཁ་ཤས་དེ་འདྲས་བྱེད་ཡ་ཅིག་འདུག་བ། ད་དེ་ང་དགའ་པོ་མེད། ཅིག་བཤད་ཚར་བ་དེ་ལ་ཡང་ཅིག་ཞིབ་འཇུག་བྱས་བྱས། དེ་ལ་ཡང་ལེགས་ཆ་འདུག་མི་འདུག་ཞན་ཆ་འདུག་མི་འདུག་སྟེ་དེ་བྱེད་ཀྱི་ཡོད་པ། སྤྱིར་བཏང་ང་གཞུང་མང་པོ་ཅིག་ལ་ཡང་ཞིབ་བསྡུར་བྱེད་མྱོང་ཡོད། གཞུང་གང་ག་ད་འདི་ཡིན་ཟེར་ང་མཛུབ་གུ་བཙུགས་ཡག་གང་མེད། གཞུང་གང་ག་བས་སྤྱི་རོང་ཁོ་རང་ངས་ཅིག་ཆ་ཚང་ཅིག་མཐོང་ཚར་ཚོད་མཐོང་ཚར་བ་སོང་ཙང་འདིའི་ཐོག་ནས་ད་ལེགས་ཆ་ག་རེ་ཡོད། བོད་སྐད་ཆེ་ཕྱོགས་གཅིག་ལས་ད་འགྲོ་སོ་འགྲོ་དགོས་སའི་ལམ་ཁ་ག་བ་ཁེལ་གྱི་ཡོད་མེད། དེ་འདྲའི་ཐོག་ལ་ད་བསམ་བློ་བཏང་བྱས་ད་བཤད་ཁྲིད་བྱེད་ཡག་ཏུ་གཙོ་བོ་འདུག་སེ་མ་འགྲོ་དོན་ཨ་ནི་གཙོ་བོ་དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས། དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་ད་བྱ་ཚིག་རེ་བྱས་ན་བྱ་ཚིག་དེ་ཚོ་ཕར་བྱ་ཚིག་གི་ཕ་གིའི་དུས་གསུམ་རིས་མེད་ཡོངས་རྫོགས་ཕར་ཅིག་སོ་སོའི་སྒྲོམ་གཞི་དེ་མ་སོ་བྱས་བྱས་དེ་ལ་གཞི་བཞག་པའི་ཐོག་ནས་སྐད་ཆ་ག་རེ་བཤད་དགོས་འདུག་སྔོན་འཇུག་ཐོབ་ཐང་ག་རེ་ཆགས་ཀྱི་འདུག་མིང་གཞི་འགྲོ་སྟངས་ག་རེ་ཆགས་ཀྱི་འདུག་རྗེས་འཇུག་ཐོབ་ཐང་ག་རེ་འདུག་དབྱངས་ཡོད་དང་མེད་ཐོབ་ཐང་ག་རེ་འདུག་བྱ་ཚིག་ཡོངས་རྫོགས་གང་ལ་ངས་ཕ་གིའི་ཁྲོམ་དུ་མ་སོ་སྟོན་བྱས་ད་ཁྲོམ་ར་དེ་རེད། དེ་ནང་ཕྱིན་བྱས་ཨ་ནི་སྐྱོང་བས་དངོས་ཡོད་གནས་ཚུལ་ག་རེ་འདུག་ཨ་ནི་སོ་སོས་དེ་མཁོ་སྒྲུབ་བྱས་ནས་མར་བཤད་ཀྱི་འདུག་ད་བྱ་ཚིག་ཐོག་ད་མཁས་པ་འདི་འདི་ཡིན་ཟེར་བྱས་འགྲེལ་བྱེད་རྙིང་པའི་གཞུང་ན་དམིགས་བསལ་དེ་ཁོ་རྩལ་བཏོན་བྱས་གསུངས་ཡོད་མ་རེད། ད་དེང་སང་ཕྱིའི་མཁས་པ་སོ་སོ་གིས་བྱ་ཚིག་ཐོག་ལ་རྩལ་རེ་བཏོན་བྱས་ཅིག་ཅེས་གསུངས་བཞུགས་འདུག་ཨ། རྐང་ད་ང་ཚོས་ཅིག་གི་གང་ཟེར་བ་རེད། ད་འདི་དེ་སྔོན་མ་87ལོ་ལ་ཡང་ཝ་ར་ཎ་སི་དགེ་རྒན་འོས་སྦྱོར་ཕྱིན་པའི་ཁ་ཐུག་ཨ་ནི་ཅིག་ང་རང་ཚོ་བཤད་ཁྲིད་གནང་མཁན་རིག་གནས་རྒན་པད་མ་རྒྱལ་མཚན་ལགས་ཁོང་རེད། ཨ་ནི་ཁོང་ད་ཅིག་སི་ཏུ་བརྒྱུད་པ་རང་རེད། སི་ཏུ་བརྒྱུད་པ་རང་རེད། ཨ་ནི་དེ་འདི་ཡིན་དུས་སི་ཏུ་འགྲེལ་ཆེན་རེད། མ་ཡང་སི་ཏུ་ཞལ་ལུང་རེད། དབྱངས་ཅན་གྲུབ་པའི་བསྟོད་པ་ད་ལྟ་དེ་ལེགས་བཤད་ལྗོན་དབང་ལ་སོགས་པའི་ད་གང་ལྟར་ཅིག་དངུལ་ཆུ་ཡབ་སྲས་ཀྱི་གཞུང་རེད། སི་ཏུ་པཎ་ཆེན་གཞུང་རེད། དེ་ཚོ་གང་ལྟར་ཁོ་རང་ཚོ་ཞལ་རྒྱུན་དངོས་སུ་ཡོད་ཚད་དུས་ག་ནས་དེ་ཚོ་མར་ཁྲིད་རྒྱུན་རེད་ང་ལ་ཡོད། ད་ག་ནང་བཞིན་ཨ་ནི་སྒྲ་མདའི་གཞུང་ཁྲིད་རྒྱུན་དེ་སྔོན་མ་དེ་མེད་དེ་ཕྱིས་སུ་ད་ལྟ་དེ་སྤྱི་འཐུས་བློ་བཟང་སྙན་གྲགས་ལགས་མི་སྒེར་མཐོ་སློབ་ཕེབས་པའི་ཁ་ཐུག་ལ་ཡང་དེ་འདྲའི་ཅིག་བཤད་ཁྲིད་གནང་བའི་ཁ་ཐུག་ཅིག་བཅར་རྒྱུ་བྱུང་། གཞན་སྒྲ་མདའི་གཞུང་དེ་དཔེ་མི་སྲིད་ཀྱི་ཅིག་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ཅིག་བཤད་རྒྱུན་མེད་པའི་སྐབས་ལ་ཡང་བལྟས་ཏེ་ལབ་རྒྱུ་བྱུང་དེ་ལས་ཡང་བཤད་རྒྱུན་ཡོད་པའི་ལྟས་སུ་བྱིན་རླབས་དུ་མ་སོགས་ཆད་མེད་པར་བསམ་ས་རེད། འཕྲལ་རྒྱུ་བྱིན་རླབས་དེ་ག་བྱས་ཙང་དེ་འདྲས་ཅིག་ངས་སྤྱི་ཟུར་རྒན་བློ་བཟང་སྙན་གྲགས་ལགས་ཁོང་སྐུ་མདུན་ནས་འདུག་བྱས་བྱས། ད་ལྟ་དེ་སྒྲ་མདའི་གི་བཤད་རྒྱུན་དུ་འདུག་སེ་ཐོབ་བསྡད་ཡོད། དེ་དུས་ད་ག་ད་ལེགས་ཆ། སྒྲ་མདའི་ལེགས་ཆ་ག་རེ་འདུག་སི་ཏུའི་ལེགས་ཆ་ག་རེ་འདུག་དེ་ཚོ་ཁོང་སྡོམ་རྒྱག་གི་མ་བྱེད་ངས་ཞུ་བསྡད་མ་གཏོགས་སི་ཏུ་རང་ཡིན་ཟེར་གྱི་ད་ལྟ་ཅིག་གི་རང་ལུགས་བྱེད་དུ་འགྲོ་བསྡད་ཡ་ཅིག་ད་ཡང་སྒྲ་མདའ་རང་ཡིན་ད་ཟེར་རང་ལུགས་འགྲོ་བསྡད་ཡ་ད་དེ་ནས་གི་དེ་རྒྱ་ལས་བརྒལ་སོང་ན་ཨ་ཕའི་ཞི་བ་ཅིག་ཉམས་པ་ཚ་ཆེན་ས་རྫ་ཆེན་ཞིག་ཡིན་པའི་བཟོ་འདྲ་ཅིག་ནས། ཁོ་ག་རེ་འདུག་ལེགས་ཆ་ག་རེ་འདུག་གང་གང་ཅིག་བལྟས་བྱས་འདིའི་ཐོག་ནས་བག་ཕྱིན། ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་ག་རེ་དང་འདི་མང་ཅིག་བཤད་ཁྲིད་བྱེད་ཡ་འདུག་སེ་རེད། ད་འདི་ཡིན་ཟེར་གཅིག་གཞི་བཞག་བྱས་ང་བཤད། ད་ལྟ་ཁྱེད་རང་དྲི་བ་དེ་ལ་ཡང་གཞུང་ག་རེ་གཞི་བཞག་བྱས་འགྲོ་གི་ཡོད་ཟེར་ཡ་དང་། འགྲེལ་པ་ག་རེ་གཞི་བཞག་ནས་འགྲོ་གི་ཡོད་ཟེར་ན་ད་དེ་རེད་བ། ད་རྩ་བ་དང་སྒོ་སུམ་ཅུ་པའི་རྩ་བ་མ་གཏོགས་ཡོད་མ་རེད། འགྲེལ་པ་འདི་གཞི་བཞག་ཟེར་བྱས་ཆོས་ཅན་གཅིག་ཐོག་ནས་གཞི་བཞག་ཟེར་གྱི་མེད། གང་ག་ཅིག་ལེགས་ཆ་ལེན་ཅིག་མར་ཞུ་བསྡད་ཡོད། འོ་འདུག་སེ་ཡིན། དྲི་བ་གཉིས་པ་དེ་ག་རེ་ཟེར། དྲི་བ་གཉིས་པ་དེ་ག་རེ་ཟེར། དྲི་བ་གཉིས་པ་དེ་ག་རེ་ཟེར་ཡང་བརྗེད་ཚར་ཤག་གཏམ་རྒྱུད་ཀྱི་ནང་དོན་གཙོ་བོ་དེ་གང་ཡིན་ན། ཨ་ལས་ཡ་ད་གཏམ་རྒྱུད་ནང་དོན་གཙོ་བོ་ད་དེ་རེད། གཏམ་རྒྱུད་ནང་དོན་གཙོ་བོ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། བྱ་ཚིག་གཙོ་བོ་ང་ཚོས་བྱ་བའི་ཚིག་དེ་བེད་སྤྱོད་བཏང་སྟངས་དང་བྱ་བའི་ཚིག་གི་འགྲོ་སྟངས་རེད། བྱ་ཚིག་གི་ཨ་ནི་བི་གའི་རྣམ་གྲངས་ག་རེ་ཡོད་མེད། བྱ་ཚིག་བཀོལ་སྤྱོད་བྱེད་སྟངས་ད་དུང་ང་ཚོ་ཤེས་ཡག་གལ་ཆེན་པོ་ཞིག་རེད། ང་རང་ཚོ་སྐད་ཀྱི་གཤིས་ཀའི་ནང་ཡང་ཚོགས་གསུམ་གྱི་ཚང་དེ་གི་བརྗོད་པ་ཅིག་གླེང་དུས་སྒོ་ནས། མིང་གི་ཚོགས་སླེབས་པའི་སྐབས་སུ་སྐུ་ཉིད་བྲིས་དགོས་མ་རེད། ཕྲད་ཀྱི་ཚོགས་སླེབས་དུས་སྐུ་ཉིད་བྲིས་དགོས་མ་རེད། བྱ་བའི་ཚོགས་ཀྱི་སླེབས་དུས་སྒོ་ནས་འདས་པ་བྲིས་དགོས་དང་མ་འོངས་པ་བྲིས་དགོས་ད་ལྟ་བྲིས་དགོས་དང་། འདས་བསམ་བློ་བཏང་དགོས་ཡང་བྱེད་དགོས་རེད། ད་ག་ནང་བཞིན་ཨ་ལས་དུས་གསུམ་དུས་མ་འོངས་འདས་པ་མེད་ནས་ལས་བྱ་བ་འདི་སྒྲུབ་པར་བྱེད་མཁན་བྱེད་པ་པོ་ཅིག་གླེང་དགོས་དེ་བྱ་བའི་དུས་ག་རེ་བྲིས་དགོས་དང་། ཡང་བྱ་བ་བྱེད་པ་པོ་རང་ཉིད་སྒྲུབ་པའི་གི་བྱ་བའི་ཡུལ་དེ་ཅིག་སྐད་ཆ་བཤད་དགོས་ཡ་ཆགས་དུས་འདིའི་ཐོག་ལ་དུས་གསུམ་གྱི་དག་ཆ་ག་རེ་བྲིས་དགོས་ད་དེ་ཚོ་གཏམ་རྒྱུད་གཞུང་གི་སྙིང་པོ་དེ་རེད་བ། སྙིང་དོན་དེ་རེད། དེ་ཚོ་ང་རང་ཚོ་ད་བྱ་ཚིག་ཚོགས་ཟེར་ད་དེ་ནས་ཅིག་ག་སོ་སྤྲོས་བཤད་ཞེ་དྲག་བྱེད་ཡག་རེད། ད་རྐང་ང་རང་ཚོ་ད་ཅིག་གི་བརྗོད་པ་ཅིག་མ་གྲུབ་མ་གཏོགས་ཚོགས་གསུམ་གྲུབ་དགོས། ཚོགས་གསུམ་གྲུབ་པའི་སྐབས་ཐོག་ལ་བྱ་ཚིག་གི་ཚིག་དེ་ལ་བྱ་བའི་ཚོགས་དེ་ལ་ང་ཚོ་དཀའ་ངལ་འཕྲད་དགོས་པ་རེད། རེད་བ། ང་ཚོ་ཁྲོམ་ལ་ཡར་འགྲོ་གི་ཡིན་འགྲིག་ཡོད་རེད། ཁྲོམ་ལ་ཡར་འགྲོ་རྒྱུ་ཡིན་འགྲིག་ཡོད་རེད། ཁྲོམ་ལ་འགྲོ་བ་ཡིན་ཟེར་ཡ་ད་སྐད་ཆ་མང་པོ་སླེབས་ཡོད་རེད་དེང་སང་། ད་དེ་ནོར་ཚར། ཁག་ཡོད་མ་རེད། གཞུང་ལུགས་ལ་ཡང་དེ་གོམས་འདྲིས་མེད་ཟེར་དུས་འགྲོ་བ་ཡིན་ཟེར་ཡ་ཞིག་ཉན་མཁན་གྱི་སྣང་བ་རྣམ་རྟོག་ཡོད་མ་རེད། བཤད་མཁན་གྱི་ཡིན་ཤག་ཤག་ཕྱིན་པ་ཡིན་ཟེར་ཡ་ཞིག་དང་། ཁོ་དུས་གསུམ་གྱི་དག་ཆ་དེ་བི་གའི་སོ་སོ་གི་རྒྱུས་མངའ་བརྗོད་པ་ན་ཁྲོམ་ལ་ཡང་ཕྱིན་པ་ཡིན་ཟེར། ཕྱིན་པ་ཡིན་ཟེར་ཐག་ཆོད། འོ་དེ་འདྲ་གི་རྣམ་གཞག་ད་དཔེ་མཚོན་དེ་ཙམ་མ་ད་དེ་ནས་ཞིག་བྱ་ཚིག་ཡིན་ད་དྲང་ནས་དེ་རེད། དེ་ཚོ་གང་ག་ད་ཅིག་བཀོལ་སྤྱོད་བྱེད་དང་། འོ་དེ་ཚོ་ཤེས་ཡག་རེད། གཏམ་རྒྱུད་ཀྱི་དེ་སྙིང་པོ་དེ་རེད། དེའི་དོན་དག་ལ་ཨ་ནི་སྔོན་འཇུག་ལ་ཡང་སྔོན་འཇུག་ཕོ་མོའི་རྟགས་ཀྱི་ཁྱད་པར་བཤད། ཨ་མདོ་སུ་མ་ཡོང་བྱས་སྔོན་འཇུག་གི་བྱེད་པ་བཤད་དེ་འཇུག་པ་བཤད་དེ་མ་གསུང་དགོས་ཡ་དེ་གཙོ་བོ་བྱ་ཚིག་བེད་སྤྱོད་བཏང་སྟངས་སྐོར་གསུང་ཡག་ལ་དམིགས་བྱས་དེ་གསུང་གནང་དགོས་པ། ཡ་ཡ་ད་ག་ཡིན། ཡ་ཆུ་ཡ་ཆུ་ད་ཡག་པོ་བྱུང་། གང་ག་བས་ཅིག་གི་དྲི་བ་གནང་དགའ་པོ་བྱུང་། ང་རང་ལས་དེ་ཅིག་བློ་རྒྱ་འཕེལ་ཡག་ལ་ཡག་པོ་འདུག་ཡག་པོ་འདུག་ཡག་བྱུང་ཨ་ཡག་བྱུང་ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཨ་ནི་དྲི་བ་གཉིས་ལྷག་བྱས་དེ་སང་ཉིན་ཕུལ་ཆོག་པ་བྱེད་རོགས། འོ་རེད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 ། ཨ་ནི་ཁྱེད་རང་ཚོ་ཡིན་ནའི་སང་ཉིན་ནས་ད་ག་དུས་ནས་དྲི་བ་ མང་ཙམ་བཟོས་བཞག་པ་ཡིན་ན་གལ་མི་འདུག་ཁོ་ལན་རྒྱབ་མཁན་